This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་20དང་། སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་6། རེས་གཟའ་མིག་དམར་ཉིན་གྱི་གཏམ་གླེང་ཞལ་པར་ལེ་ཚན་འདིའི་ནང་། ལོ་ངོ་30འི་སྔོན། གཙུག་ལག་ཁང་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་པའི་སྐབས། འབྲས་སྤུངས་དགོན་པའི་དགེ་འདུན་པས་གཙོས་པའི་མང་ཚོགས་ཀྱིས་ངོ་རྒོལ་ལས་འགུལ་འདིར་ཕྱིར་དྲན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ལྷུན་གྲུབ་ཚེ་རིང་ལགས་དང་རིག་འཛིན་ཆོས་སྒྲོན་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡིན། བོད་ཤར་ཕྱོགས་མདོ་སྨད་རོང་བོ་དགོན་པ་ཆགས་ཡུལ་དུ་བོད་མི་ཚོས་སྟོན་པའི་སྐུ་ཐང་བཤམས་པ་དང་གར་འཆམ་འཁྲབ་ནས་ལོ་གསར་སྲུང་བརྩི་ཞུས་ཡོད་སྐོར། AP གསར་འགྱུར་ལས་ཁང་གིས་གསར་འགྱུར་ཞིག་བཏོན་གནང་བ་དེའི་ནང་བཀོད་གནང་ཡོད་འདུག། བོད་པའི་དགེ་འདུན་པ་ཞིག་གིས་སྐུ་ཐང་བཤམས་རྒྱུ་དེ་ནི་སྟོན་པ་བཅོམ་ལྡན་འདས་ལ་མཆོད་པ་ཕུལ་བའི་མཚོན་གྱི་ཡོད་སྐོར་དང་། དེ་ཡང་འགྲོ་བ་མི་ཙམ་མ་ཟད་བྱ་བྱིའུ་དང་སྲོག་ཆགས་ཚང་མས་ལྟ་ཐུབ་ཆེད་ཧ་ཅང་གི་ཆེན་པོ་ཞིག་དགོས་སྐོར་དང་། དེའི་རྒྱུ་མཚན་ཐོག་སེམས་ཅན་ཐམས་ཅད་ཚེ་རྗེས་མར་སྐྱེ་བ་ཡག་པོ་ཞིག་ལེན་ཆེད་ཡིན་པ་རེད་ཅེས་འགྲེལ་བརྗོད་གནང་འདུག། ཡང་རོང་བོ་དགོན་པའི་སྟོན་པ་ཐུབ་པའི་གོས་ཤམ་དེར་གཟིགས་པར་བཅར་མཁན་བུད་མེད་ཚེ་རིང་ཟེར་བ་ཞིག་གིས། ཁོང་མོའི་ལོ་ན་2ལ་སོན་པའི་བུ་མོས་གོས་ཤམ་གྱི་བྱིན་རླབས་ཞུ་ཐུབ་པ་དེས། ཕྲུ་གུ་རྣམས་ལ་བསོད་ནམས་གསོག་པའི་རྐྱེན་གལ་ཆེ་ཞིག་ཡིན་སྐོར་གསར་འགོད་པར་བརྗོད་ཡོད་འདུག། ཡང་བོད་ཀྱི་མདོ་སྨད་མགར་རྩེ་ས་གནས་ཀྱི་དགོན་པ་ཆུང་ཆུང་ཞིག་ནང་བོད་མི་རྣམས་ཀྱིས་གཟབ་མཆོར་སྤྲས་ནས་གར་འཆམ་གཟིགས་པར་ཕེབས་ཡོད་ཅིང་། གར་འཆམ་འཁྲབ་གནང་མཁན་གྱི་དགེ་འདུན་པ་ཞིག་གིས་གར་འཆམ་འཁྲབ་པའི་དམིགས་ཡུལ་དེ་ལོ་རྙིང་པའི་བགེགས་བར་ཆད་ཁག་ཟློག་ཆེད་ཡིན་པ་རེད་ཅེས་གསུངས་འདུག། ལོ་འདིའི་བོད་ཀྱི་ཨ་མདོ་ཁུལ་གྱི་ལོ་གསར་དུས་སྐབས། རྒྱ་ནག་གཞུང་ཕྱོགས་ནས་གང་ཅིའི་དམ་དྲག་གིས་དམག་མི་དང་སྲུང་སྐྱོབ་མི་སྣ་ཕོན་ཆེ་འགྲེམས་འཇོག་བྱས་ཡོད་ནའང་། དེ་སྔོན་དང་མི་འདྲ་བར་དྲག་གནོན་དང་དཀའ་རྙོག་གི་གནས་ཚུལ་དེ་འདྲ་བྱུང་མེད་པ་རེད་འདུག། བོད་འདི་བཞིན་འཛམ་གླིང་ནང་ནས་རང་དབང་ཆུང་ཤོས་གཉིས་པ་མུ་མཐུད་ནས་གནས་ཡོད་ལུགས་སྙན་ཐོ་བཏོན་འདུག། དེ་ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་Freedom Houseའམ་རང་དབང་ཁང་པ་ཞེས་པའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་ཕྱི་ལོ་2018ལོའི་འཛམ་གླིང་ནང་རང་དབང་ཞེས་པའི་སྙན་ཐོ་བཏོན་པའི་ནང་། རྒྱ་ནག་གཞུང་ནས་བོད་རང་སྐྱོང་ཞེས་འབོད་པའི་མངའ་ཁུལ་ནི་འཛམ་གླིང་ནང་ནས་དེང་སང་ནང་འཁྲུག་ཡོད་བཞིན་པའི་སི་རི་ཡའི་རྒྱལ་ཁབ་ཀྱི་རྗེས་སུ་རང་དབང་ཆུང་ཤོས་ཡིན་པའི་གནས་སྟངས་མུ་མཐུད་ནས་གནས་ཡོད་ལུགས་བཀོད་འདུག། དེ་ཡང་གོང་དུ་ཞུས་པའི་སྙན་ཐོ་དེའི་ནང་། རྒྱལ་ཁབ་ནང་ཆབ་སྲིད་དང་སྤྱི་དམངས་གཉིས་ཀྱི་རང་དབང་གཞིར་བཞག་པའི་ཐོག་ནས་ཚད་འཛིན་བྱས་པའི་ནང་ནས། ཆབ་སྲིད་ཀྱི་རང་དབང་ནི་རྒྱལ་ཁབ་གང་ཞིག་ནང་གཞུང་གི་སྟངས་འཛིན་བྱེད་སྟངས་དང་། སྤྱི་དམངས་ཀྱི་རང་དབང་ནི་མང་ཚོགས་ཀྱི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་། མི་སྒེར་སོ་སོའི་རང་དབང་སོགས་ཀྱི་གནས་སྟངས་ག་འདྲ་ཡོད་མེད་ཐོག་ཚད་འཛིན་ནས་སྙན་ཐོ་བཏོན་གྱི་ཡོད་པ་ཞིག་ཡིན་འདུག། དེ་དང་ཕྱོགས་མཚུངས་རང་དབང་ཁང་པའི་སྙན་ཐོ་དེའི་ནང་ཕྱི་ལོ་2017ལོའི་ནང་སྤྱི་ཡོངས་ནས་མང་གཙོའི་ཐོབ་ཐང་གི་གནས་སྟངས་ནི་འདས་པའི་ལོ་ངོ་བཅུ་ཕྲག་གཅིག་ནང་ནས་ཆེས་སྡུག་ཤོས་དེ་ཡིན་ལུགས་བཀོད་འདུག། ལྷག་པར་དུ་རྒྱ་ནག་ནང་གི་གནས་སྟངས་སྐོར་བཀོད་པའི་ནང་། རྒྱ་ནག་ནི་འཛམ་གླིང་གི་ཡུལ་གྲུའི་ནང་ནས་སྲིད་དབང་གཅིག་སྡུད་ཀྱི་རྒྱལ་ཁབ་གཙོ་བོའི་གྲས་ཤིག་ཡིན་པ་དང་། གོ་སྐབས་ནམ་བྱུང་ལ་རྒྱ་ནག་གཞུང་ནས་རྒྱལ་ནང་དུ་དྲག་གནོན་གྱི་སྲིད་ཇུས་འཛིན་པས་མ་ཟད། ཕྱི་ཕྱོགས་སུའང་རྒྱལ་ཁབ་གཞན་ལ་གནོན་ཤུགས་སྤྲད་པ་དང་། རྒྱལ་ཁབ་གཞན་གྱིས་ཀྱང་རྒྱ་ནག་ལ་མིག་དཔེ་བལྟས་ནས་དམངས་གཙོའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བའི་གནས་ཚུལ་ཡོང་བཞིན་ཡོད་པ་དང་། སྲིད་འཛིན་ཞི་ཅིན་ཕིང་གིས་ཀྱང་ཉེ་བའི་ཆར་སྤོབས་པ་མཐོན་པོའི་ཐོག་ནས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོས་རྒྱ་ནག་ལ་མིག་དཔེ་ལྟ་གི་ཡོད་ཅེས་གཏམ་བཤད་སྤེལ་ཡོད་པ་བཅས། གང་ལྟར་རྒྱ་ནག་ནང་ཁྲིམས་ཁང་ལ་ཞིབ་བཤེར་སྐབས་གནོན་ཤུགས་སྤྲོད་བཞིན་པ་དང་། དམངས་གཙོ་དོན་གཉེར་བ་ཚོའི་ཐོག་སྡང་ཟུག་བྱེད་བཞིན་པ་སོགས། དཔལ་འབྱོར་དང་ཆབ་སྲིད་ཀྱི་སྟོབས་ཤུགས་ཆེན་པོ་ཆགས་པ་དང་དུས་མཚུངས། བོད་ཀྱིས་གཙོས་རྒྱ་ནག་ནང་གི་དམངས་གཙོ་དོན་གཉེར་བ་ཚོའི་ཐོག་སྟངས་འཛིན་བྱེད་ཤུགས་ཆེ་རུ་བཏང་ཡོད་ལུགས་སྙན་ཐོའི་ནང་བཀོད་ཡོད་པ་རེད། བོད་ཀྱི་སེ་འབྲུ་ཀོ་གྲོང་གསེབ་ཀྱི་གྲྭ་པ་བདུན་ཡིས་རྒྱང་རྒྱུག་སྦྱོང་བརྡར་གནང་ནས། ཁོང་ཚོའི་གྲོང་གསེབ་དེ་སྔོན་ས་ཡོམ་གྱི་གོད་ཆག་འོག་གཏོར་སྐྱོན་བྱུང་བ་དེ་བསྐྱར་གསོའི་ཆེད་གནང་བ་ཞིག་ཡིན་འདུག། གོང་ཞུས་དགེ་འདུན་པ་བདུན་ཡིས་རྒྱང་རྒྱུག་ཐོག་སྦྱོང་བརྡར་གནང་ནས། ཕྱི་ལོ་2015ལོར་ས་ཡོམ་ནང་གཏོར་སྐྱོན་སོང་བའི་གྲོང་གསེབ་ཀྱི་གནས་ཚུལ་འཛམ་གླིང་གི་མི་མང་གིས་ཤེས་རྟོགས་ཐོག་ཞལ་འདེབས་དངུལ་བསྡུ་སློང་བྱས་ནས། གྲོང་གསེབ་ཀྱི་འཛུགས་སྐྲུན་བསྐྱར་གསོ་བྱེད་རྒྱུའི་འཆར་གཞི་ཡོད་འདུག། རྒྱང་རྒྱུག་ནང་སྦྱོང་བརྡར་གནང་མཁན་དགེ་འདུན་པ་མཱན་བྷ་དུ་བླ་མ་ཡིས་གསར་འགོད་པར། ང་ཚོས་རྒྱང་རྒྱུག་བྱས་ན་གོ་སྐབས་མང་པོ་ཡོད་པ་ཤེས་རྟོགས་བྱུང་། ང་ཚོ་དགེ་འདུན་པའི་རུ་ཁག་གིས་གྲོང་གསེབ་ཀྱི་ཆེད་ མིང་བཟོ་བ་དང་གྲོང་གསེབ་ནང་ཡར་རྒྱས་འཛུགས་སྐྲུན་གྱི་ལས་གཞི་སྤེལ་ཐུབ་པའི་རེ་བ་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ང་ཚོ་རྒྱང་རྒྱུག་བྱེད་ཀྱི་ཡོད་ཅེས་གསུངས་འདུག་གོང་ཞུས་བལ་པོའི་དགེ་འདུན་པ་བདུན་པོ་དེ་དག་ཕལ་ཆེ་བ་ལོ་ན་20འི་ནང་ཡིན་པ་དང་། ཁོང་ཚོ་ཞོགས་པ་ཁ་འདོན་དགེ་སྦྱོར་གནང་ནས་ཉིན་རྒྱབ་གྲོང་གསེབ་ཀྱི་གཡས་གཡོན་གྱི་རི་ཁག་ལ་མལ་ལེ་25རྒྱང་རྒྱུག་སྦྱོང་བརྡར་གནང་གི་ཡོད་འདུག་ཡང་དགེ་འདུན་པ་མིག་དམར་རྒྱལ་པོ་ཞུ་བ་ཞིག་གིས་དགེ་འདུན་པ་རྣམས་རྒྱང་རྒྱུག་ཐོག་ཡག་པོ་ཡོད་ནའང་ཁོང་ཚོ་ཟས་བཅུད་ཇི་འདྲ་དགོས་ཀྱི་ཡོད་མེད་དང་། ཐ་ན་རྒྱང་རྒྱུག་བྱེད་རྒྱུའི་ལྷམ་ཡང་ཡག་པོ་ཅིག་ཡོད་པ་མ་རེད་ཅེས་གསུངས་འདུག་གོང་ཞུས་བལ་ཡུལ་གྱི་སུ་ཌ་ཀོཊ་ཞེས་པའི་གྲོང་གསེབ་དེ་རྒྱལ་ས་ཀ་ཐ་མན་ཌུ་ནས་སྤྱི་ལེ་80རྒྱང་ཁད་དུ་ཡོད་པ་དང་། དེ་ཧ་ཅང་གི་སྐྱོ་པོ་ཞིག་དང་འགྲུལ་བཞུད་ཀྱང་དཀའ་བའི་རང་བཞིན་ཞིག་ཡོད་པའི་གནས་ཚུལ་ཐོན་འདུག་ཁ་སང་རྒྱ་གར་གྱི་བདེ་སྲུང་བློན་ཆེན་ལྕམ་ནིར་མ་ལ་སི་ཐ་ར་མན་མཆོག་ནས་གྲོས་ཚོགས་འོག་མའི་ནང་དྲི་བའི་དྲིས་ལན་གྱི་ལན་འདེབས་གནང་བའི་སྐབས། སྔ་ལོ་ཕྱོགས་གཉིས་ནས་འབྲོག་ལམ་ས་མཚམས་ནས་དམག་མི་ཕྱིར་འཐེན་བྱས་པའི་རྗེས་སུ། དགུན་དུས་རྒྱ་མིའི་དམག་མིས་ས་སྲུང་དམག་མིའི་སྡོད་གནས་དང་འཛིང་རགས་བརྒྱབ་པ་དང་། ཐད་འཕུར་གནམ་གྲུའི་བབས་ཡུལ་བརྒྱབ་པ་སོགས་འཛུགས་སྐྲུན་བྱས་ཡོད་པ་དངོས་འབྲེལ་ཡིན་ལུགས་གསུངས་འདུག་ཡང་འདས་པའི་ནང་བདེ་སྲུང་བློན་ཆེན་གཞོན་པ་སུ་བྷཱཤ་བྷམ་རི་མཆོག་ནས་ཀྱང་རྒྱ་ནག་གི་ས་མཚམས་སུ་འཁེལ་བའི་ས་ཁུལ་དུ་ད་ལྟའང་གནས་སྟངས་སེམས་འཚབ་བྱེད་དགོས་པ་མུ་མཐུད་གནས་ཡོད་ལུགས་གསུངས་ཡོད་པ་རེད། ཡང་གྲོས་ཚོགས་ཀྱི་ཚོགས་དུས་སུ་གནད་དོན་འདིའི་ཐོག་རྒྱ་གར་གཞུང་གི་འབྲེལ་ཡོད་ཚོས་རྒྱ་ནག་ལ་གནད་དོན་འདིའི་སྐོར་བརྡ་ལན་སྤྲད་ཡོད་མེད་བཀའ་འདྲི་ཞུས་པར། ལྕམ་སི་ཐ་ར་མན་མཆོག་གིས། ས་མཚམས་དང་འབྲེལ་བའི་གནད་དོན་སྐོར་ང་ཚོས་རྒྱུན་ལྡན་ནས་རྒྱ་ནག་གི་འབྲེལ་ཡོད་ཚོ་དང་མཇལ་འཕྲད་དང་ཚོགས་འདུའི་སྐབས་གླེང་གི་ཡོད་ལ། དམིགས་བསལ་ད་ལྟའི་ས་མཚམས་ཀྱི་གནད་དོན་སྐོར་ལས་དོན་གཉེར་མཁན་ཚོས་ངེས་པར་དུ་གླེང་སློང་བྱེད་ཀྱི་ཡོད་རེད་ཅེས་ལན་འདེབས་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་ཡིན། གཤམ་ལ་ང་ཚོའི་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་ལེ་ཚན་འདི་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་འདིའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org འདིའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་9པ་ནས་10པ་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་1988ལོའི་སྤྱི་ཟླ་3པའི་ཚེས་པ་5འི་ཉིན་མོ་དེ་ཆ་བཞག་པ་ཡིན་ན། ལྷ་སའི་གཙུག་ལག་ཁང་དང་བར་སྐོར་ནང་ལོགས་ལ་མང་ཚོགས་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་ཡོད་རེད་ལ། ང་ཚོས་ཡང་ལས་འགུལ་འདི་ཐོག་མར་ནི་བྱུང་སྟངས་དང་ནི་ལས་འགུལ་འདི་སྤེལ་བའི་བརྒྱུད་རིམ་རེད། ད་ག་ནང་བཞིན་ལས་འགུལ་འདིའི་རྗེས་ལ་ནི་གནས་ཚུལ་ལ་འགྱུར་བ་ག་རེ་ཕྱིན་ཡོད་མིན་དང་། འདི་གས་ཀྱི་ཐོག་ནས་ང་ཚོའི་གསན་མཁན་རྣམ་པ་ཚོ་ཡང་ལོ་ངོ་30འི་སྔོན་ལ་ནི་ལྷ་སའི་བར་སྐོར་ནང་ལོགས་ལ་ཐོན་པའི་ཡང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་འདི་ཕྱིར་དྲན་ཅིག་ཞུ་གི་ཡིན་ལ། ད་ང་ཚོས་ད་རིང་ལེ་ཚན་འདིའི་ནང་ལོགས་ལ་ནི་ངོ་རྒོལ་འདི་ནང་དངོས་སུ་ཞུགས་མྱོང་ཡོད་པའི་ཨ་མི་རི་ཀའི་ནང་བཞུགས་གདན་འཇགས་པའི་ཡེ་ཤེས་སྟོབས་ལྡན་ལགས་དང་ནི་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ཡོད་ལ། ང་ཚོའི་ལེ་ཚན་ནང་ལོགས་ལ་རྣམ་པ་གཉིས་ཕེབས་པར་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས། 1988ལོའི་སྤྱི་ཟླ་3པའི་ཚེས་5འི་ཉིན་མོ་དེ་ལྷ་སའི་ད་གཙུག་ལག་ཁང་དང་བར་སྐོར་ནང་ལོགས་ལ་དགའ་ལྡན་དགོན་པའི་དགེ་འདུན་པས་གཙོས་པའི་ད་སེ་འབྲས་དགའ་གསུམ་དང་དེ་མིན་ད་དད་ལྡན་མང་ཚོགས་མང་པོ་ཅིག་གིས་ད་བར་སྐོར་ནང་ལོགས་ལ་སྐབས་དེ་དུས་ཡིན་པ་ཡིན་ན་ལྷ་ལྡན་སྨོན་ལམ་ཆེན་མོ་འདི་ཚུགས་བཞིན་པ་ཅིག་གི་ཆགས་ཀྱི་ཡོད་རེད། བྱས་ཙང་སྐབས་དེ་དུས་ད་ངོ་རྒོལ་གྱི་ལས་འགུལ་འདི་གཞི་རྒྱ་ཆེན་པོ་ཅིག་གི་ཐོན་ཡོད་རེད་ལ། ཨ་ནི་རྣམ་པ་གཉིས་ཡིན་པ་ཡིན་ན་སྐབས་དེ་དུས་ད་དགའ་ལྡན་དགོན་པའི་ནང་ལོགས་ལ་བཞུགས་གདན་འཇགས་ཡོད་རེད། ཡེ་ཤེས་སྟོབས་ལྡན་ལགས་ཀྱིས་ང་ཚོ་སྔོན་ལ་ཡང་ཅིག་གི་སྐབས་དེ་དུས་ཀྱི་ད་ལས་འགུལ་འདིའི་རྒྱབ་ལྗོངས་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་བོད་ནང་ལོགས་ལ་ད་སྲིད་བྱུས་གུ་ཡངས་རུ་ཕྱིན་པ་དང་དེ་འདྲའི་གི་གནས་སྟངས་ཅིག་འོག་ནས་1986གི་ལོ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐབས་དེ་དུས་ད་བཞུགས་གདན་འཇགས་ཡོད་དུས་ད་ལྷ་ལྡན་སྨོན་ལམ་ཆེན་མོ་འདི་བསྐྱར་གསོ་ཐུབ་པ་ཅིག་བྱུང་ཡོད་རེད། བྱས་ཙང་ལྷ་ལྡན་སྨོན་ལམ་ཆེན་མོ་འདི་བསྐྱར་གསོ་ཐུབ་པ་བྱུང་རྗེས་ནི་ལོ་རེ་གཉིས་ལས་ཕྱིན་ཡོད་མ་རེད། དེ་ཡིན་ནའི་ཡང་88གི་ལོ་ལ་སྐབས་དེ་དུས་གཙུག་ལག་ཁང་ལ་ད་སེ་འབྲས་དགའ་གསུམ་གྱི་དགེ་འདུན་པ་ཕ་གིའི་སྨོན་ལམ་ལ་ གདན་འདྲེན་ཞུ་ཡ་དང་དེ་འདྲའི་རྣམ་པ་ཅིག་ཐོན་ཡོད་རེད། ཡིན་ནའི་དེའི་སྐབས་ལ་ཡིན་པ་ཡིན་ན་ལྷ་སའི་ནང་ལོགས་ལ་ཆ་བཞག་པ་ཡིན་ནའི་རྒྱ་ནག་གཞུང་ལ་མ་འདོད་པའི་རྣམ་འགྱུར་དེ་ཤུགས་ཆེན་པོ་ཅིག་ཡོད་པ་དང་དེ་འདྲས་ཅིག་གི་ཐོག་ནས་སྐབས་དེ་དུས་ད་སྨོན་ལམ་ལ་མཉམ་ཞུགས་གནང་ཡ་དང་དེ་ཚོ་ཡང་དགའ་ལྡན་དགོན་པའི་གནས་སྟངས་དེ་ཚོ་ག་འདྲས་རེ་ཅིག་གི་ཆགས་གནང་གི་ཡོད་ན། ད་ངས་འདི་གཞིས་བྱེས་མཉམ་གནས་པའི་གསར་འགྱུར་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་ཞུ་བ་དང་ཆབས་ཅིག་88ཀྱི་ཟླ་བ་3པའི་ལྷ་ས་སྨོན་ལམ་ཆེན་མོའི་སྐབས་ལ་ཡ་ལས་འགུལ་གྱི་ད་བྱུང་རིམ་འདི་ནང་ལ་ཡ། དང་པོ་སྨོན་ལམ་མ་ཚུགས་གོང་རྩ་བའི་ད་87ནས་ཉེ་བའི་ཆ་ལ་ཡ་87་9པའི་27རེད། 10པའི་ཚེས་1རེད་བྱས་བྱས་སེ་འབྲས་གཉིས་ཀྱིས་སྣེ་ཁྲིད་པའི་ལས་འགུལ་དེ་བྱུང་བ་རེད། དེ་ནས་བྱུང་བའི་རྗེས་ལ་ཡ་ཨ་ནི་གདན་ས་ཁག་སོ་སོ་ལ་ཡ་ལས་དོན་ཚོགས་ཆུང་རིམ་པ་འདུག་སེ་བཏང་རྗེས་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཡོད་རེད། ཨ་ནི་དེ་འདྲའི་སྐབས་ལ་ཡ་ད་88ཟླ་བ་3པའི་ཚེས་5འི་གི་སྨོན་ལམ་གྱི་མ་བྱུང་གི་གོང་ནས། ད་དགའ་ལྡན་དགོན་པའི་གི་སྔ་རྗེས་ཀྱི་ད་ལས་འགུལ་འདི་སྤེལ་ཡག་གྲྭ་མང་ཚོའི་གི་མོས་མཐུན་ཤུགས་ཆེན་པོ་ཡོད་མཁན་ཅིག་དེ་ཡས་ཨ་ནི་རྒྱ་མིའི་གཞུང་གི་ངོས་ནས་ད་ཤེས་བྱས་དོ་དམ་མང་པོ་ཞེ་པོ་ཅིག་བྱས་ཡོད་རེད། དགོན་པ་ལ་ཡ་ཨ་ནི་ལས་དོན་ཚོགས་ཆུང་དམིགས་བཀར་དེ་བཙུགས་ཡོད་རེད། དམིགས་བཀར་བཙུགས་པའི་ནང་ནས་ཨ་ནི་ཅིག་ད་དགོན་པ་ལ་ཡ་དམིགས་བསལ་གྱི་ཅིག་ལས་དོན་ཚོགས་ཆུང་ཚོའི་ངོས་ནས་ཅིག་དགོན་པ་ལ་ཡ་རིན་མེད་ཀྱི་ཐོག་ནས་ད་ཅིག་མེ་ཤིང་རེད། དེ་ནང་བཞིན་གྱི་ཅིག་ཕིང་ཁ་ལག་ད་ཕིང་རེད། དེ་ཚོ་དམིགས་བསལ་གྱི་ཨ་ནི་རྔན་པ་སྤྲད་ཡག་རེད། དེ་ནང་བཞིན་གྱི་ཅིག་ད་ཆབ་སྲིད་ཀྱི་ལས་འགུལ་དཔེར་ན་ད་སྐད་འབོད་དེ་འདྲ་མ་རྒྱག་རོགས་བྱེད་ཟེར། དགོན་པ་ལ་ཡ་ད་རིན་དངུལ་མང་པོ་ཅིག་ཕྱིར་སློག་བྱས་ཡོད་རེད། དེ་དུས་ད་བཀའ་འགྱུར་རེད། བཀའ་འགྱུར་རེད། དེ་ནང་བཞིན་གྱི་ཅིག་ད་ལྟ་དགའ་ལྡན་གསེར་ཐང་སྒང་ལ་ཡ་དེ་བྱས་ད་གསེར་ཐང་གི་ཐང་ག་གནས་བརྟན་ཕྱག་མཆོད་ཀྱི་ཐང་ག་ཆ་ཚང་མར་ཕྱིར་སློག་བྱས་ཡོད་རེད། དེ་ནང་བཞིན་གྱི་ཁྲབ་རྨོག་ལ་སོགས་པ་དེ་འདྲས་མར་ཕྱིར་སློག་བྱས་ད་གང་ལྟར་ཅིག་གྲྭ་མང་ཚོ་མགོ་སྐོར་ཡག་ཆེད་དུ་ཡ་ལས་ཀ་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ཨ་ནི་ཡིན་ནའི་ད་ཟླ་བ་2པའི་ནང་ནས་ཅིག་ད་ལས་དོན་ཚོགས་ཆུང་གི་ཚོགས་འདུ་བཙུགས་ཡག་དེ་མང་རུ་མང་རུ་ཕྱིན། གྲྭ་མང་ཚོའི་ངོས་ནས་ལ་ཡ་ད་ཅིག་དགོན་པའི་ནང་ལ་ཡ་ད་ཡི་གེ་སྦྱར་ཡག་བོད་རང་བཙན་རེད། རྒྱ་མི་བོད་ནས་ལོག་དགོས་རེད། ལས་དོན་ཚོགས་ཆུང་གི་ཨ་ནི་ཅིག་ང་ཚོས་གང་གཏན་སྡོད་བྱེད་ཆོག་གི་མེད་ཟེར་བ་ད་དེ་འདྲས་ཀྱི་ཅིག་སྔ་རྗེས་ཀྱི་ལས་འགུལ་མང་པོ་ཅིག་བྱུང་བ་རེད། དེ་ནས་ད་རིམ་པས་རིམ་པས་བྱས་ནས་དེའི་སྐབས་ལ་ཡ་8788ཀྱི་སྤྱི་ཟླ་ཕལ་ཆེར་དང་པོའི་གཡས་གཡོན་དེ་འདྲས་ཅིག་ལ་ལྷ་ས་ལ་ཡ་ད་པཎ་ཆེན་རིན་པོ་ཆེ་མི་ནས་རྒྱ་ནག་ནས་ཡར་ཕེབས་ནས་རང་སྐྱོང་ལྗོངས་ལ་ཡ་དེ་འདྲས་ཚོགས་འདུ་ཚུགས། ད་ཅིག་87ནང་ལ་ཟིན་པའི་གི་ཚོ་ག་ས་གྲོས་ཚོགས་ཉེས་པ་མེད། ཨ་ནི་མ་འོངས་པ་ལ་ཡ་ད་ཅིག་ལས་འགུལ་དེ་འདྲས་མ་སྤེལ་ས་ད་དེ་རྒྱ་མིའི་གཞུང་གི་བཀའ་དེ་ག་བཏང་པ་ནང་བཞིན་བྱས་པཎ་ཆེན་རིན་པོ་ཆེ་གི་དེ་དུས་དང་ད་གདན་ས་ཁག་ཚོའི་ཅིག་འཐུས་མི་ཚོས་བསྡུས་བྱས་ཚོགས་འདུ་ཚུགས་ཡོད་རེད། དེ་འདྲའི་གི་ད་དགའ་ལྡན་དགོན་པ་ལ་ཡ་ད་གྲྭ་མང་ཚོ་ད་ག་ས་ག་ཚོགས་འདུ་དགའ་ལྡན་དགོན་པ་ལ་ཡ་ལོ་གསར་གོང་དུ་རེད། ལོ་གསར་ང་ཚོ་ཁ་ཟས་བཀྲམ་པའི་སྐབས་དེ་ཨ་ནི་འདིའི་སྐབས་ལ་ཡ་ད་རྒྱ་མིའི་གཞུང་གི་ལས་དོན་ཚོགས་ཆུང་དང་དམག་མི་ནང་ཡང་མི་སྣ་ཡང་ཡོང་བྱས་ཨ་ནི་ད་ལྟ་བྱང་རྩེ་ཆོས་རའི་ནང་ལ་ཡ་དེ་ཅིག་བྱང་རྩེ་ཆོས་རའི་ཕྱོགས་བཞི་ལ་ཡ་དམག་མི་གི་མེ་མདའ་ཅིག་ཅང་ཐོག་ཏུ་བཙུགས་བྱས་ཨ་ནི་གྲྭ་མང་དེ་ལ་ཡ་ཚོགས་འདུ་ཚུགས་པ་རེད། གྲྭ་མང་ཚོགས་འདུ་ཚུགས་རྗེས་ཁྱེད་རང་ཚོ་ཁས་ལེན་བྱེད་དགོས་རེད། ཨ་ནི་ཅིག་སྨོན་ལམ་ལ་འགྲོ་དགོས་ཀྱི་རེད། སྨོན་ལམ་ལ་ཕྱིན་ཨ་ནི་ཅིག་འདི་རང་ལ་རྙོག་དྲ་ཟིང་ཟིང་བྱས་ཆོག་གི་མ་རེད། དེ་འདྲས་བྱས་མ་ཆོག་གི་ད་ཅིག་པཎ་ཆེན་རིན་པོ་ཆེ་གི་བཀའ་སློབ་དེ་འདྲས་ཡོད་རེད་བྱས་ཏེ་ཁོང་ཚོས་ད་ཅིག་ཐག་པ་དེ་འདྲས་སྤྲད་བྱས་རེད། ཨ་ནི་གྲྭ་མང་གིས་པཎ་ཆེན་རིན་པོ་ཆེ་ལ་ཡང་ང་ཚོ་ཡི་དད་པ་ཡོད། ཡིད་ཆེས་ཡོད། ཡིན་ནའི་པཎ་ཆེན་རིན་པོ་ཆེ་བཀའ་སློབ་དེ་ཁྱེད་རང་ཚོས་རྫུན་མ་བཟོ་རྒྱུ་རེད་བྱས་བྱས་ངོ་རྒོལ་བྱས་ཡོད་རེད། དེ་ནང་བཞིན་གྱི་ཅིག་ད་ད་ལྟ་བར་དུ་ལ་ཡ་ཁྱེད་རང་ཚོས་ཀྱི་ཅིག་ང་ཚོ་དགོན་པ་གཏོར་བཤིག་བཏང་ཡག་རེད། བོད་མི་མང་ལ་གཉའ་གནོན་བཏང་ཡག་རེད། ཨ་ནི་ཅིག་ད་ད་ལྟ་བར་དུ་སྡུག་སྤྱོད་བཏང་ཡག་རེད། དེ་གས་ལ་ཡ་ད་ང་ཚོས་བཟོད་བསྲན་བྱེད་ཐུབ་ཀྱི་མི་འདུག་ཟེར་ཏེ་ད་དེའི་སྐབས་ལ་ཡ་རྒན་བསྟན་པ་དབང་གྲགས་ཤིང་དགུང་ལོ་བགྲེས་པོ་ཅིག་ཡོད་རེད། རྒན་ཁོ་རང་ཡིན་ན་ལ་རྦད་དེ་ཅིག་ལས་དོན་ཚོགས་ཆུང་ཐད་ཀར་དུ་ལ་ཡ་ད་ཁ་གཏད་བཅག་བྱས་ཚོགས་འདུ་དེའི་སྐབས་ལ། ད་དེ་སོང་དུས་88ལོའི་ད་སྨོན་ལམ་གྱི་གོང་ནས་ཡང་དགའ་ལྡན་དགོན་པའི་ནང་ཡིན་ན་ལས་དོན་རུ་ཁག་མངགས་གཏོང་བྱེད་ཡ་དང་འདི་འདྲས་ཅིག་གི་ཐོག་ནས་ད་དགའ་ལྡན་གྱི་དགེ་འདུན་པ་ཚོས་ཡིན་ནའི་ཅིག་མ་འདོད་པའི་རྣམ་འགྱུར་སྟོན་གནང་ཡ་དང་འདི་གའི་དྲག་པོ་ཅིག་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་པ། རེད་ལ། ད་འདི་ལས་འགུལ་འདི་དང་པོ་ནས་རྣམ་འགྱུར་འདི་ཤུགས་ཆེན་པོ་ཞུ་རྒྱུ་ཡོད་རེད། མཐའ་མ་འདི་ལ་ཡ་ད་ཟླ་བ་3པའི་གི་བོད་ཟླ་དང་པོའི་གི་ཚེས་པ་8ནས་གྲངས་འཛིན་རུ་བྱེད་དགོས་ཟེར་བ་སྨོན་ལམ་གྱི་ལྷ་ས་ལ་ཡ་ད་དེའི་གོང་ལ་ང་ཚོ་གྲྭ་མང་ཚང་མ་ལོ་ཡ་མར་ལོག་འགྲོ་ཡ་དེ་རེད། ད་གྲྭ་པ་ཚང་མས་གལ་སྲིད་སྨོན་ལམ་ཚུགས་པ་ཡིན་ན་ད་ཁྲོམ་སྐོར་བྱེད་ཡ་གི་གཏན་འཁེལ་རུ་ཆ་ཚང་དེ་བྱས་བྱས་ཐག་ཆོད་པ་རེད། མི་ཚང་མ་ལ་ཡང་ན་ཤི་གི་རེད། ཡང་ན་གསོན་གི་རེད། གསོན་པ་ཡིན་ན་བཙོན་ཁང་ནང་འགྲོ་ཡ་རེད་བྱས་བྱས་ད་གྲྭ་པ་མང་ཆེ་དཔེར་ན་དེ་དུས་ཙང་ཆོས་རྒྱལ་སྒང་གི་ཐོག་གི་གནམ་རས་དེ་ཚོ་བེར་རས་ནས་བེར་མཚོན་སྲུང་དེ་ཚོ་བཟོས། ཨ་ནི་ཅིག་ད་གང་ཐུབ་ཐུབ་ཚང་མ་ལོ། ཨ་ནི་སྨོན་ལམ་ནས་སྨོན་ལམ་མ་ཚུགས་གོང་ལ་ཡང་གྲྭ་པ་ཚོ་ཕྱོགས་ལ་སོ་སོ་གྲོང་གསེབ་ལོག་འགྲོ་མཁན་ཡོད་རེད། ཕམ་པ་ཡིན་ཀྱང་ཐུག་ག་དེ་ཚོ་ལ་ཡིན་ན་ལ་ཅིག་མང་ཆེ་ནི་སོ་སོ་ཡར་ལོག་ཨ་ནི་ཅིག་ད་ཕམ་སྤུན་ཀྱག་ལ་བཤད་ནི་འགྲིག་ཡོད་མ་རེད་པ། ཡིན་ནའི་ལོ་གསར་གི་རྟེན་འབྲེལ་རུ་དུ་འགྲིག་རེད། ད་གང་ལྟར་ད་རེས་ཤི་ཡ་རང་ཡིན་ཟེར་བའི་ཁ་ཤས་ཅིག་རྟེན་འབྲེལ་རུ་འགྲིག་ནི་ཕར་ཚུར་བྱེད་སྒོ་རུ་རྣམ་གསུམ་བྱས། ཨ་ནི་ཁ་ཅིག་ད་ང་རང་ཡིན་ན་ལ་དེ་དུས་ཙང་ཁ་འཆམ་གྱི་ཡི་གེ་རུ་བྱས་དྲ་རྒྱ་ནང་ལ་ཡང་འདི་བཞག་བྱས་འདི་བྱེད་བྱུང་། ད་ཤི་གི་རེད་བསམ་བྱས་ད་མཐའ་མ་དེ་ལ་ག་རེ་ཞིག་ཏུ་ཤི་ཡོད་མེད་སྐོར་ལ་ཡང་ང་ཚོ་ཡི་གེ་རུ་བྱས་མ་བཞག་ན་འགྲིག་གི་མ་རེད་བསམ་བྱས་དེ་འདྲས་བྱེད་མྱོང་། ལགས་སོ། བྱས་ཙང་འདི་སོང་དུས་སྐབས་དེ་དུས་ཀྱི་88ལོའི་3པའི་ཚེས་པ་5འི་ཉིན་མོ་འདི་གཞུང་ཕྱོགས་ལ་ངོ་རྒོལ་གྱི་ལས་འགུལ་འདི་ཡང་ཉིན་མོ་ད་ག་རང་གློ་བུར་ཐོལ་རྒྱག་ལ་ཐོན་པ་ཅིག་གི་ཆགས་ཀྱི་ཡོད་ས་མ་རེད། སྔོན་ནས་ད་དགའ་ལྡན་དགོན་པའི་དགེ་འདུན་པ་ཚོས་གྲ་སྒྲིག་གནང་ཡ་ད་དེ་འདྲས་ཅིག་གནང་རྗེས་སྐབས་དེ་དུས་ནི་ཚེ་རིང་ལགས་ཡིན་ནའི་ཡང་དགོན་པའི་ནང་ལོགས་ལ་བཞུགས་ཡོད་ཀྱི་རེད་བ། ལགས་ཡོད་རེད། ང་ད་སྐབས་དེ་དུས་དགོན་པ་ལ་ཡོད་ལ། ད་ལྟ་སྐུ་ཞབས་ཀྱིས་གོང་ལ་གསུངས་པ་ནང་བཞིན་རེད། སྐབས་དེ་དུས་དགོན་པའི་ནང་གི་གནས་སྟངས་ཧ་ཅང་གི་ཛ་དྲག་པོ་དང་ཐབས་སྡུག་པོ་ཞུས་ན་མི་འདུག་དེ་འདྲའི་གི་གནས་སྟངས་ཅིག་འོག་ལ་ཡ་ད་ རིམ་པས་རིམ་པས་དགའ་ལྡན་གྱི་ནང་ལོགས་ལ་ཡ་ད་ཅིག་ཁ་བྲལ་ལ་ངོ་རྒོལ་ཟེར་ཡག་གི་ལས་འགུལ་ཤུགས་ཆེ་རུ་ཆེ་རུ་ཕྱིན། དེ་ནས་སྨོན་ལམ་ཚོགས་ཡག་གི་གྲ་སྒྲིག་རེད། འདི་འདྲ་བྱས་ནས་ད་ལས་འགུལ་རབ་དང་རིམ་པ་མང་པོ་བྱུང་ཡོད་རེད། ལྷག་པར་དུ་87དང་9པའི་ཚེས་པ་1གི་གནས་ཚུལ་བྱུང་མ་ཐག་ཏུ་དགའ་ལྡན་ལ་ཡ་ད་ང་ཚོ་ལྷ་ས་ལ་ཁྲོམ་སྐོར་འགྲོ་ཡག་གི་གྲ་སྒྲིག་བྱས་པ་རེད། གྲ་སྒྲིག་བྱས་ནས་87གི་སྤྱི་ཟླ་10པའི་ཚེས་པ་3གྱི་ཉིན་གུང་ཆུ་ཚོད་11ཙམ་ལ་ཡ་དེ་སྔོན་དགའ་ལྡན་གྱི་ཀྲུའུ་རིན་ཡིན་པ་ཆུང་བདག་ལགས་དང་ཨ་ནི་ཚེ་རིང་བསོད་ནམས་ངའི་རོགས་པ། ཨ་ནི་ང་བཅས་ང་ཚོ་གསུམ་གྱིས་ད་ལྟ་དགོན་པའི་ཤར་ལུང་རྟགས་ཅན་གྱི་མོ་ཊ་དེ་ཁྲིད་རྗེས་ད་ལྷ་ས་ལ་ཡ་དེ་ནས་མར་ང་ཚོ་སང་ཉིན་སྤྱི་ཟླ་10པའི་ཚེས་པ་4ལ་འགྲོ་དགོས་དུས་ཙམ་པ་ལམ་ཁ་ལ་ཡ་ད་ཅིག་དཀའ་ངལ་གང་འདྲ་ཡོད་མེད་དང་ལྷ་སའི་ནང་གི་གནས་ཚུལ་གང་འདྲ་ཡོད་མེད་དེ་ནས་མར་མོ་ཊ་བཏང་ནས་ཕྱིན་པ་རེད། མོ་ཊ་བཏང་ནས་འགྲོ་བའི་སྐབས་ལ་ཡ་ད་ཕྱིན་ནས་ང་ཚོ་དེ་ནས་མར་ཕྱིན་ཆོག་གི་མ་རེད་གསུངས། ལམ་ཁ་ཆ་ཚང་བཀག་ཡོད་རེད་ཟེར་ནས་བཏང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ལྟ་གོང་ལ་སྐུ་ཞབས་ཀྱིས་གསུངས་པ་ནང་བཞིན་རེད། 1988གི་སྤྱི་ཟླ་3པའི་ཚེས་པ་5འི་གནས་ཚུལ་དེ་སྨོན་ལམ་སྐབས་ལ་ཡང་གློ་བུར་ལ་བྱུང་རྒྱུ་གི་གནས་ཚུལ་ཅིག་རྩ་བ་ཉིད་ནས་མ་རེད། 87གི་9པའི་27དང་10པའི་ཚེས་པ་1གི་གནས་ཚུལ་བྱུང་བ་ནས་བྱས་ནས་བརྒྱུད་རིམ་དེ་གའི་གི་ནང་ལོགས་ལ་ཡང་ད་དགའ་ལྡན་དགོན་པའི་གྲྭ་པ་ཚོས་མར་འགྲོ་ཡག་རེད། ད་ག་ནང་བཞིན་གྱི་སྲིད་གཞུང་རེད། གཞུང་ཕྱོགས་ཀྱི་ཐོག་ནས་ང་ཚོ་ལ་བཀག་འགོག་བྱེད་ཡག་རེད། དེ་འདྲའི་གི་ལས་འགུལ་རབ་དང་རིམ་པ་བྱུང་རྗེས་མཐའ་མ་ལྷ་ལྡན་སྨོན་ལམ་ཆེན་མོ་མཇུག་སྒྲིལ་བའི་སྐབས་ལ་ཡང་ཨ་ནི་གནས་ཚུལ་དེ་བྱུང་བ་རེད་ཞུ་ཡ་ཡིན། ལགས་སོ། ད་ལྟ་ཚེ་རིང་ལགས་ཀྱིས་འདུག་སེ་གསུངས་སྟངས་འདི་བལྟས་པ་ཡིན་ན་དགའ་ལྡན་དགོན་པའི་དགེ་འདུན་པ་ཚོ་ལྷ་སའི་ད་བར་སྐོར་ནང་ལོགས་ལ་ཕེབས་ཡ་དང་དེ་འདྲ་ལ་བཀག་འགོག་ཡོད་པའི་དབང་གིས་ད་88ཀྱི་སྨོན་ལམ་གྱི་གོ་སྐབས་འདི་བསྟུན་གནང་བྱས་ནི་ཅིག་བར་སྐོར་ནང་ལོགས་ལ་ཕེབས་ཐུབ་པ་བྱུང་ཡོད་རེད་ལ། ཨ་ནི་སྨོན་ལམ་གྱི་ད་མཇུག་སྒྲིལ་མཚམས་དེ་དེ་ཡིན་པ་ཡིན་ནའི་ད་བྱམས་པ་གདན་འདྲེན་གྱི་སྐབས་དེ་ཐོན་པའི་ནི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་རྣམ་པ་ཚོ་ནི་འདུག་སེ་སྨོན་ལམ་ལ་མར་ཕེབས་པའི་རྗེས་ལ་ཡང་གནས་ཚུལ་ལ་འགྱུར་བ་རེ་ག་འདྲས་ཕྱིན་ཡོད་ན། ད་སྨོན་ལམ་ལ་མར་འགྲོ་ཡག་དེ་ལ་ཡང་བརྒྱུད་རིམ་ཏོག་ཙམ་མང་པོ་བྱུང་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན། སྨོན་ལམ་ལ་ཡང་མར་ཕྱིན་པ་ཡིན་ན་ད་དེ་དུས་ཙང་ལྷ་སའི་གི་ཉེ་འཁོར་གྱི་དམག་མི་དེ་གའི་ཡོངས་སུ་རྫོགས་པ་ལྷ་སའི་ནང་ཚུར་སླེབས་ཚར་རེད། ལྷག་པར་དུ་ཀོང་པོ་དང་ལ་སོགས་པ་དེ་ནས་ཨ་ནི་དམག་མི་མང་པོ་ཞེ་པོ་ཅིག་ལྷ་སའི་ནང་ལ་ཡང་ཚུད་པ་དེ་རྒྱ་མི་གིས་བསྐོར་བྱས། ད་དེ་ལྷ་སའི་གྲོང་མི་མང་པོ་རེད། ཨ་ནི་ང་ཚོ་མི་གའི་ད་ངོ་ཤེས་པ་མང་པོ་རེད། ད་ང་ཕོད་ཚོགས་ཁང་རེད། དེ་ནང་བཞིན་ཡ་མེད་ཚོགས་ཁང་ས་རེད། དེ་ནང་བཞིན་དེ་བསམ་ཡས་དུས་ས་ག་ས་ད་གློག་བརྙན་བསྟན་ས་དེ་གའི་ཁང་པ་དེ་ཚོ་ཚང་མའི་ནང་ལ་ཡང་དམག་མི་འཐེན་བྱས་བསྡད་ཡོད་རེད། དམག་མི་འཐེན་པ་དེ་ད་མང་ཚོགས་ཉམས་ཞིབ་བྱེད་དུས་ད་ཁོ་ཚོ་ཉི་མའི་གུང་ལ་བཅད་མ་ཐོན་པ་བྱས། ད་སྨོན་ལམ་གྱི་སྐྱེད་ཚལ་སྨོན་ལམ་ཚུགས་ཡག་སྐྱེད་ཚལ་སླེབས་དུས་ད་ཨ་ནི་ད་ཁོ་ཚོ་ཉི་མའི་གུང་ལ་ག་རེ་ཧ་གོ་གི་རེད་ཟེར་ན་རྒྱ་མི་གི་ལྷམ་གོག་ནང་ལ་ཡ་ལྷམ་མཐིལ་གྱི་སྐམ་དགོས་ཀྱི་འདུག་བ། ད་ཉི་མའི་གུང་ལ་ཡ། ད་འདི་གས་དེ་རྦད་དེ་སྒེའུ་ཁུང་གི་སྟེང་ལ་ར་ཅེ་གི་པང་སྐམ་བྱས་ཟེར་གྱི་འདུག་ཁོ་ཚོ། ད་དེ་དུས་ཙམ་དམག་མི་བསྡད་རེད། ད་ཁོ་ཚོས་བརྟག་དཔྱད་བྱས་ད་དམག་མི་དང་པོ་ཚུར་སླེབས་ཚར་རེད་ལྷ་སའི་ནང་ལ་ཡ། ད་གལ་སྲིད་སྨོན་ལམ་ལ་དེ་བྱས་པ་ཡིན་ན་སྨོན་ལམ་ལ་མ་ཕྱིན་པ་ཡིན་ན། ད་གྲྭ་པ་གང་ལྟར་ཡང་ན་བསད་རྒྱུ་རེད། ཡང་ན་བཙོན་འཇུག་བྱེད་རྒྱུ་རེད། ད་རྒྱག་རེས་ལངས་ཡག་རེད་མི་འདུག་དེ་ལས་ལྷག་གི་ད་གང་ལྟར་ཅིག་ང་ཚོ་ལ་ཡང་ད་ཕམ་ཉེས་འགྲོ་ཡག་རེད་མི་འདུག་ཟེར་གྱི་མི་འདུག་ད་སྨོན་ལམ་མ་ཚུགས་ན་ཡག་ཤོས། གལ་སྲིད་ཚུགས་པ་ཡིན་ན་ཨ་ནི་ཅིག་བདེ་འཇགས་མེད་པ་དེ་གསལ་པོ་རེད་ཟེར་བྱས་ད་གནས་ཚུལ་ཤུགས་ཆེན་པོ་ཞིག་ཆགས་བསྡད་རེད། ལྷག་པར་དུ་རྒྱ་མིའི་གཞུང་གི་ངོས་ནས་ག་རེ་གསང་བ་ཅིག་འཁྱེར་ཡོད་རེད་ཟེར་ན། གྲྭ་པ་རེ་རེ་ལ་ཡང་དམག་མི་བརྒྱད་བརྒྱད་ཀྱི་འཆར་གཞི་ཡོད་ཟེར་བྱས་ཁོང་ཚོས་འདི་བཤད་བསྡད་ཡོད་རེད། ཁ་གཏད་བཅག་ཡག་ལ་ཡང་གྲྭ་པས་གལ་སྲིད་ལངས་པ་ཡིན་ན། ཁྱེད་རང་ཚོ་སྐབས་དེ་དུས་ནི་ལྷ་སའི་ཅིག་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་ལ་ནི་སེ་འབྲས་དགའ་གསུམ་དང་ཉེ་འཁོར་གྱི་དགོན་སྡེ་གྲྭ་ཚང་ཁག་ནས་ཕེབས་ཀྱི་ཡོད་དུས། སྐབས་དེ་དུས་ཡང་དེ་སྔ་59འི་གོང་གི་ད་ལྷ་ལྡན་སྨོན་ལམ་ཆེན་མོ་དང་བྱས་པ་ཡིན་ན་གཞི་རྒྱ་ནི་ལྡབ་མང་པོས་ཆུང་རུ་ཅིག་ཕྱིན་བསྡད་ཡོད་རེད་བ། རེད་ལ། ཆུང་རུ་ཕྱིན་བསྡད་ཡོད་རེད། ཡིན་ནའི་ད་གྲྭ་པ་ཉུང་ཉུང་ཞེ་པོ་ཅིག་རེད་བ་ལ། གྲྭ་པ་ཉུང་ཉུང་རེད། ལྷག་པར་འདི་ནི་སྨོན་ལམ་ནང་ལ་མཉམ་ཞུགས་བྱེད་མཁན་དེ་གདན་ས་གསུམ་བྱས། གནས་ཆུང་སློབ་གྲྭ་བྱས། ཨ་ནི་ར་སྟོད་གྲྭ་ཚང་བྱས། གཙུག་ལག་ཁང་བྱས་དེ་རེད་ཤག་ཨ་ནི་བཙུན་མའི་དགོན་པ་ཚོ་ཕལ་ཆེར་སྨོན་ལམ་ལ་ཡང་ཕེབས་ཀྱི་ཡོད་ས་མ་རེད། ད་དེ་ནས་སྨོན་ལམ་ལ་མར་འགྲོ་ཡག་དེ་ལས་མཐའ་མ་དེ་ལ་དགོན་པ་ནས་ཨ་ནི་ཅིག་རྒྱ་མི་གིས་ད་དགའ་ལྡན་འགྲོ་དགོས་རེད་ཟེར་བ་རེད། དགའ་ལྡན་བཅས་ཕྱིན་ཡོད་མ་རེད། ཨ་ནི་སེ་ར་དང་འབྲས་སྤུངས་འདི་གའི་ནས་ད་ཅིག་གྲྭ་པ་རྙིང་པ་ཚོ་བཅས་མ་ཕྱིན་པ་བྱས། གྲྭ་པ་གསར་པ་ཚོ་ཨ་ནི་ཁོང་ཚོས་ད་བཙན་ཁྲིད་བྱས་བྱས་ད་དགོན་པའི་སྒྲིག་ཞུགས་མེད་པ་ཚོ་ཁྲིད་བྱས་ཨ་ནི་ཕ་གིའི་སྨོན་ལམ་ཚེས་པ་8ཉིན་ཀ་དྲན་འཛིན་བྱེད་བཅུག་ད་དེ་བྱེད་དུས་ཙང་དྲན་འཛིན་བྱེད་དུས་དགའ་ལྡན་གྱི་གྲལ་དུ་སྟོང་པ་ལྷག་བསྡད་ཡོད་རེད། དགའ་ལྡན་གྲལ་སྟོང་པ་ལྷག་བསྡད་དུས་ཙང་འབྲས་སྤུངས་དང་སེ་ར་འདི་གའི་ལ་ཡང་ད་ཁོང་ཚོ་སྐད་ཆ་བཤད་དུས་ཙང་ལྷ་སའི་སྨོན་ལམ་ཆེན་པོ་འདི་དགའ་ལྡན་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དགའ་ལྡན་གཙོ་བོ་ཆགས་དུས་ཙང་དགའ་ལྡན་དགོན་པའི་སྨོན་ལམ་ལ་མ་ཡོང་པ་ཡིན་ན་ང་ཚོ་འབྲས་སྤུངས་སེ་འབྲས་ཡོང་ནས་ཨ་ནི་ཆོ་ཡོད་མ་རེད་ཟེར་བྱས་ད་དགག་བྱ་གནང་བཞུགས་རེད། ཨ་ནི་རྒྱ་མིའི་གཞུང་གིས་ད་ཡིན་གཅིག་གི་ད་བེར་སྨོན་ལམ་ལ་འགྲོ་དགོས་རེད་ཟེར་བྱས་ཚེས་པ་8ཀྱི་དགོང་དག་དྲན་འཛིན་ལ་ཡང་དགའ་ལྡན་དགོན་པ་བཅར་ཐུབ་ཡོད་མ་རེད། 8ཀྱི་དགོང་དག་ཨ་ནི་ཁོ་ཚོས་ད་བཙན་ཁྲིད་བྱས་ནས་གང་ལྟར་ཁྲིད་པ་རེད། བྱས་ཙང་དེ་ནས་དགུའི་ཉིན་ཀ་ནས་ད་སྨོན་ལམ་ལ་ཡང་ཞུགས་གར་བྱུང་བ་རེད། ཚེས་པ་8ཉིན་ཀ་དྲན་འཛིན་བྱེད་ཐུབ་ཡོད་མ་རེད། ད་དེ་ནས་དངོས་སུ་ནི་སྨོན་ལམ་ལ་ཞུགས་པ་རེད། ནི་སྐབས་དེ་དུས་རྣམ་པ་ཚོ་ད་དགའ་ལྡན་ནས་ནི་ལྷ་ས་མར་ཕེབས་དུས་ཅིག་བཞུགས་ས་གཙོ་བོ་དེ་ག་པར་ཆགས་གནང་ཡིན་ན། སྐབས་དེ་དུས་ནི་ཁྱེད་རང་ཚོ་བཞུགས་སའི་ནང་ལོགས་ལ་ད་བྱམས་པ་གདན་འདྲེན་གྱི་སྐབས་ལ་ནི་ཅིག་ངོ་རྒོལ་གནང་ཡ་ད་དེ་ཚོ་ཡང་ག་འདྲས་སེ་བྱུང་གནང་བ་རེད། ཚེ་རིང་ལགས་ཐུགས་དྲན་གསོ་གནང་གི་འདུག་གས། ལགས་ལགས་སེ། སྐུ་ཞབས་ཀྱིས་གསུངས་པ་ནང་བཞིན་རེད། འོ་ད་དེ་འདྲས་ཀྱི་ཐབས་ཤེས་སྣ་ཚོགས་བཏང་སྟེ་ད་སྨོན་ལམ་དེ་ཚོགས་རེད། ཚོགས་དུས་ད་དགའ་ལྡན་གྱི་སྐུ་ཞབས་ཚོ་བཞུགས་ས་དེ་མང་ཆེ་ཅིག་ཟུར་ཁང་ནང་ལ་བཞུགས་ཀྱི་ཡོད་རེད། དེ་ནས་ཁག་ཅིག་ད་ལྟ་ནང་མ་མོ་དགའ་ལྡན་གྱི་རྙིང་མའི་ད་ཅིག་ག་རེ་ཞུ་དགོས་རེད། ཐུགས་ཕུང་ཡིན་ན་ག་རེ་ཡིན་ན་འོ་ད་དེ་འདྲས་རེད། དེ་བྱས་ནས་ནང་མ་མོ་ད་ཟུར་ཁང་ནང་ལ་བཞུགས་ཀྱི་ཡོད་རེད། སྐབས་དེ་དུས་ཁྱེད་རང་ཚོས་ད་ལྷ་ས་ནང་ལོགས་ལ་ཕེབས་ཚར་བ་རེད། འོ་ང་ཚོས་ནི་བྱམས་པ་གདན་འདྲེན་སྐབས་ལ་ད་སྐད་འབོད་རྒྱབ་ངོ་རྒོལ་འདི་འགོ་ཅིག་བཙུགས་འདུག་ཟེར་བྱས་ཨ་འདིར་བཀའ་མོལ་རེ་ཅིག་བྱུང་ཡོད་རེད། ཡང་འདིའི་ཉིན་མོ་དེ་གློ་བུར་ཐོལ་རྒྱག་ལ་བྱུང་བ་ཅིག་ཆགས་ཀྱི་ཡོད་རེད། གནས་ཚུལ་89དུས་9་པའི་20་དུས་ཕྱི་པའི་ཚེས་པ་1་གི་གནས་ཚུལ་བྱུང་བ་ནས་བྱས་ནས་དགའ་ལྡན་ནང་ལ་ཡ་གནས་ཚུལ་རབ་དང་རིམ་པ་མང་པོ་བྱུང་ནས་མཐའ་མ་དགའ་ལྡན་སྨོན་ལམ་ཆེན་པོ་ཚོགས་ཡ་དེ་ད་བཙན་ཤེད་ཀྱི་ཐོག་ནས་ཚོགས་པ་རེད། ཚོགས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ཨ་ནི་ཉིན་རེའི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཚོ་དཔེ་ད་ལམ་ལྷོང་དང་དཔེ་མ་སྲིད་པ་བྱས་ཡག་པོ་བྱས་ཚོགས་ཐུབ་ཡོད་རེད། ད་མཐའ་མ་སྨོན་ལམ་མཇུག་སྒྲིལ་བའི་ཉིན་མོ་རྗེ་བཙུན་བྱམས་པ་མགོན་པོ་བར་སྐོར་ནང་གདན་འདྲེན་ཞུས་པའི་མཛད་སྒོ་དེ་ད་སྨོན་ལམ་མཇུག་སྒྲིལ་ཡག་གི་མཛད་སྒོ་དེ་ཡིན་དུས་ཙམ་པ། ད་བྱམས་པ་གདན་འདྲེན་ཞུས། བྱམས་པ་གདན་འདྲེན་གཙུག་ལག་ཁང་དེ་ནས་མར་གདན་འདྲེན་ཞུས། བར་སྐོར་ནང་ཆ་ཚང་གདན་འདྲེན་ཞུས་ནས་གཙུག་ལག་ཁང་སླར་ཡང་བཞུགས་སུ་གསོལ་ནས་རབ་གནས་གནང་པའི་མཚམས་ལ་ཡ་སྐབས་དེ་དུས་ཀྱི་སྨོན་ལམ་ལ་ཡ་བཅར་མཁན་རེད། ཨ་ནི་དད་ལྡན་མང་ཚོགས་ད་ག་ནང་བཞིན་གྱི་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་དེ་འདྲའི་ཐོག་ནས་ཨ་ནི་གསུང་ཆོས་ར་ལ་ཡ་མཛད་སྒོ་ཞུ་གི་རེད། དེ་འདྲའི་གི་སྨོན་ལམ་མཇུག་སྒྲིལ་བའི་མཛད་སྒོ་དེ་འདྲའི་སྡོམ་རྒྱག་ཟེར་དུས་བརྡབ་ཚོགས་རྒྱག་ཡག་གི་དེ་འདྲའི་གི་འདུག་ག་ལ་བེར་ཀ་འདང་ཡག་དེ་འདྲའི། འོ་དེ་འདྲའི་གི་མཛད་སྒོ་ཚོགས་རེད། དེའི་སྐབས་ལ་ཡ་ད་ང་ཚོ་དགའ་ལྡན་གྱི་གྲྭ་པ་ཁག་ཅིག་གིས་སྐད་འབོད་བྱས་ནས་བོད་རང་བཙན་ཡིན། རྒྱ་མི་བོད་ནས་འགྲོ་གི་ཡོད། ཨ་ནི་སྐུ་ཞབས་གཡུ་ལོ་ཟླ་བ་ཚེ་རིང་གློད་དགོས་ཡོད་ཟེར་ནས། སྐབས་དེ་དུས་གསུང་ཆོས་དེ་ཐོག་མར་གསུང་ཆོས་ར་ལ་བྱུང་། དེ་ནས་ཨ་ནི་བར་སྐོར་མར་འགྲོ་སྲིད་ད་སྐོར་ཡོང་བསྡད་ཀྱི་ཡོད་རེད། དེ་དུས་ད་བར་སྐོར་ནང་མ་སླེབས་གོང་ལ་ཡ་སྐབས་དེ་དུས་ཀྱི་མཛད་སྒོ་ལ་ཡ་ཞུགས་མཁན་བོད་རང་སྐྱོང་ལྗོངས་འཐབ་ཕྱོགས་གཅིག་གྱུར་པུའུ་པུའུ་ཀྲང་ད་ལྟ་ཀྲེང་ཡིན་ཟེར་ཡ་ཁོ་རང་གི་ལ་ཡ་ད་ང་ཚོ་དགའ་ལྡན་གྱི་གྲྭ་པ་རྒན་བསྟན་པ་དབང་གྲགས་རེད། བསོད་ནམས་རེད། རྒྱ་སྟག་རེད། ཁོ་ཚོ་ད་མཐའ་སྐོར་ནས་ཨ་ནི་ཁོ་རང་གི་ཕལ་ཆེར་བང་རྩ་ཁ་ནས་བསྡུས་ཡོད་རེད། བང་སྒོ་ནས་བསྡུས་ནས་ཨ་ནི་བོད་རང་བཙན་སྐད་རྒྱག་བཅུག་ཡོད་རེད། སྐུ་ཞབས་གཡུ་ལོ་གློད་དགོས་ཁོ་རང་ག་ད་ག་ད་རྗེས་ཟློས་བྱས་ནས་སྐད་རྒྱབ་བཅུག་དེ་ནས་ད་གསུང་ཆོས་ར་བ་ནས་འགོ་བཙུགས་བྱས་ཨ་ནི་བར་སྐོར་མངགས་གཏོང་ཁང་ལབ་དགོས་རེད་བ། བར་སྐོར་མངགས་གཏོང་ཁང་ནས་འགོ་བཙུགས་བྱས་ཨ་ནི་གཞི་ནས་ད་བར་སྐོར་ནང་ལ་ཡར་ཐུག་སྲིད་སྐད་འབོད་བྱེད་ཡ་བྱུང་རེད། ད་ནོ། སྤྱི་ཟླ་3་པའི་ཚེས་པ་5་ཆགས་བསྡད་ཡོད་རེད་བ། 88་ཀྱི་ལོའི། བྱས་ཙང་ད་ལྟ་ནི་གོང་ལ་ང་ཚོ་ཡང་སྐུ་ཞབས་ཀྱིས་ངོ་སྤྲོད་གནང་དུས་ཡིན་ནའི་སྐུ་ཞབས་ཚོ་ད་དགའ་ལྡན་ནས་ནི་ལྷ་སའི་ནང་ལོགས་ལ་འབྱོར་གནང་བ་རེད། སྨོན་ལམ་གྱི་སྐབས་ཡིན་ནའི་ད་འདུག་སེ་བྱས་ཨུ་ཚུགས་ཅིག་གནང་ཡོད་དུས་སྐབས་དེ་དུས་ནི་སྨོན་ལམ་ཚུགས་སྟངས་དེ་ཚོ་ཡང་ག་འདྲས་ར་ཅིག་གི་ཆགས་ཀྱི་ཡོད་ན། སྨོན་ལམ་རང་ཚུགས་སྟངས་ཀྱི་རྩ་བའི་མཛད་རིམ་རེད་དེ་གཞི་བཟུང་དེ་ད་ངས་གས་ཞུ་ཡ་མི་འདུག་དེ་ད་དོ་སྣང་ཚད་གས་བྱུང་ཡོད་མ་རེད། ཡིན་ནའི་ད་ང་རང་བསྡད་ས་དེ་དུས་ཙང་གཙུག་ལག་ཁང་ཤིང་རྟའི་ཐོག་ཁ་ལ་རེད། ག་རེ་ཟེར་ན་སྨོན་ལམ་དོན་གཅོད་བྱས། སྨོན་ལམ་དོན་གཅོད་ཀྱི་ཞོར་ནས་བཙུགས་ཀྱི་རེད། དེའི་འོག་གི་གཙུག་ལག་ཁང་གི་ལས་ཤག་དེ་གའི་ནང་ལ་ཡ་སེ་ར་འབྲས་སྤུངས་ཀྱི་ཨ་ནི་ཅིག་སེ་ར་འབྲས་སྤུངས་དགའ་ལྡན་གྱི་ཅིག་དགེ་བཤེས་ལགས། དགེ་བཤེས་ད་ལོ་རེ་རེ་དགེ་བཤེས་རེ་བཏང་གི་དགོས་པ་རེད་བ། དགེ་བཤེས་དམ་བཅའ། དགེ་བཤེས་ལྷ་རམས་པའི་དམ་བཅའ་བཙུགས་མཁན་འོ་དེ་གས་དེ་བྱས། ཨ་ནི་དབུ་མཛད་ལགས་རྣམ་པ་དེ་ནས་གང་བྱས་ཡོད་རེད། ང་དང་ལས་ཤག་དེ་ནང་ལ་ཡ་ང་ཚོའི་ད་དགའ་ལྡན་དགོན་པའི་དབུ་མཛད་ལགས་དང་དགའ་ལྡན་དགོན་པའི་དགེ་བཤེས། དེ་ལོ་དེ་ལ་ཡ་རྒན་ཟླ་བ་ལགས་ཞུ་མཁན་ཅིག་ཡོད་རེད། གཙང་ནས་ཡིན་པ་ཅིག་འོ་དེ་ཁོ་རང་རེད། ང་ཚོ་དེའི་ཞབས་ཕྱི་རེད། ང་ཚོ་སྤུ་གུ་གཅིག་ཡོད། ད་གཅིག་ཡོད། ད་ཁོ་རང་བྱས་ང་ཚོ་སྤུ་གུ་གཉིས། ཨ་ནི་ངའི་ཤག་ལ་དགེ་ཕྲུག་ཆུང་ཆུང་ཤག་རེད། འོ་དེ་ང་ཚོ་མཉམ་དུ་འདུག་བྱས་ཀྱང་ད་མི་ལྔ་ར་ཅིག་ང་ཚོ་མཉམ་དུ་ཡོད་རེད། ད་གཙུག་ལག་ཁང་ལ་བྱམས་པ་གདན་འདྲེན་མ་ཞུས་གོང་ལ་ཡ་རེད། ཞོགས་ཀས་ཚེས་པ་5འི་ཞོགས་ཀས་ནས་རྒྱ་མིའི་རྩ་བའི་གི་བར་སྐོར་ནང་ལ་ཡ་རྒྱ་མི་གི་ཨ་ནི་དམག་མི་རུ་སྒྲིག་བྱས་ནས་ད་བར་སྐོར་ཁྲལ་ཁ་རྒྱག་ཡ་རེད། ཨ་ནི་ཞོགས་པའི་སྔ་པོ་ནས་བར་སྐོར་གི་ད་གསུང་ཆོས་ར་བའི་གི་ནང་ལ་ཡ་ཨ་ནི་རྒྱ་མི་གི་དམག་མི་གི་ལུས་རྩལ་རྩེད་བྱས། ཨ་ནི་ད་ཅིག་འཛིང་རྔམ་ཞེ་པོ་ཅིག་བསྟན་དགོས་པ་རེད། ད་ཞོ་ད་མེད་རྗེས་སྨོན་ལམ་རིང་ག་ད་འདི་འདྲའི་ཐོག་ནས་མང་ཚོགས་ཀྱི་སེམས་ལ་ད་ཕོག་ཐུག་ཆེན་པོ་ཞེ་པོ་བྱུང་ཡོད་རེད། ཨ་ནི་བར་སྐོར་ནང་ལ་ཡ་ཏག་ཏག་མ་བཏང་བྱས་བྱས་ཕེ་ཏྲོ་སུ་བར་སྐོར་ཕེ་ཏྲོ་སུ་ནས་སྐོར་ར་རྒྱག་བཅུག་ནས་བར་སྐོར་ནང་འཛུལ་ནས་ཚུར་ཇོ་བོ་སྤྲེའུ་ནས་ཚུར་མ་བཏང་བྱས་བྱས་དེ་འདྲས་བཀག་འགོག་བྱས། ཚེས་པ་5འི་ཞོགས་ཀས་དེ་ལ་ཡ་ག་རེ་ཟེར་ན་ཁོ་ཚོས་རྒྱ་མིའི་གཞུང་གིས་སྤྲེལ་ལ་ང་ཚོ་འདི་གཟུགས་མཐོང་རླུང་འཕྲིན་པར་རྒྱག་ཡག་གི་ད་འཕྲུལ་འཁོར་མོ་ཊ་ཆེན་པོ་ཞེ་པོ་ཅིག་ཨ་ནི་བར་སྐོར་ཤིང་རྟའི་ནང་ལ་ཡ་འདུག་བཏང་ཡོང་སོང་། ད་འདི་ང་ཚོ་འདིའི་ནང་དང་བསྡད་བསྡད་མཁན་ད་ཅིག་གདན་ས་གསུམ་གྱི་མི་སྣའི་གྲྭ་པ་ཚོ་ཡོད་རེད། བདེ་འཇགས་མི་སྣ་ཚོ་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ཚང་མ་ལོ་གང་ལྟར་སུ་མི་སོ་སོ་གི་ཅིག་ང་ལས་འགན་དེ་ཡོད་ཟེར་གི་ཡོད་མ་རེད་མ་གཏོགས། ཡིན་ན་གཙུག་ལག་ཁང་ལ་མི་སུ་ཡོང་གི་ཡོད་མེད་དེ་སྐོར་ད་དོ་སྣང་ཞེ་པོ་བྱེད་ཀྱི་ཡོད། ད་འདི་ནང་ལ་ཡ་དམག་མི་ག་འདྲས་ག་འདྲས་སླེབས་ཀྱི་ཡོད་མེད་ད་སོ་སོ་སོ་ལས་འགན་རེ་ཁུར་བྱས། ད་གྲྭ་པ་ཚོས་བརྟག་དཔྱད་བྱས་ཏེ་དེའི་ཞོགས་ཀས་མོ་ཊ་དེའི་གི་ནང་ལ་ཡ་ད་དམག་མི་སྒྲིག་ཆས་མ་གོན་པའི་དམག་མི་མང་པོ་ཞིག་སླེབས་ཡོད་རེད། ག་རེ་ཟེར་ན་དམག་མི་ཚོ་ཚང་མ་ལ་ལག་པ་ལག་ཤུབས་དཀར་པོ་གོན། དམག་ཆས་མ་གོན་པ་བྱས། ངོ་བོ་དེ་ག་རེའི་ཐོག་ནས་ཡོང་པ་རེད། པར་རྒྱག་མཁན་གྱི་ངོ་བོའི་ཐོག་ནས་འཛུལ་ཡོད་རེད། མི་མང་པོ་ཞེ་པོ་ཅིག་ད་འདི་བྱེད་དུས་ཙང་ད་གྲྭ་པ་ཚོའི་ངོས་ནས་ད་གྲྭ་པས་དོ་སྣང་བྱེད་ཡག་ཅིག་འདི་ག་རེ་ཟེར་ན་དམག་མི་སྒྲིག་ཆས་གཙུག་ལག་ཁང་ལ་ཡང་འཛུལ་ཚར་ཡོང་གི་ཡོད་རེད། ཨ་ནི་ཕྱི་ལོགས་ལ་ཡང་དམག་མི་ཡོངས་སུ་ད་མཐའ་སྐོར་བྱས་བསྡད་བསྡད་ཀྱི་ཡོད་རེད། བར་སྐོར་ནང་ལ་དམག་མིས་ཁེངས་བསྡད་ཡོད་རེད། ད་དེ་འདྲའི་དོ་སྣང་ཆེན་པོ་བྱས་བསྡད་ཀྱི་ཡོད་རེད། འདི་འདྲས་ཅིག་ལ་ད་བར་སྐོར་ཕེབས་ནས་ཚོ་ད་ལྟ་འདི་དགའ་ལྡན་གྱི་ད་ལྟ་གྲྭ་པ་ཚོ་ང་དེ་དུས་གཙུག་ལག་ཁང་བསྡད་ཀྱི་ཡོད་རེད་པ། ཁོ་ཚོ་ད་ལྟ་ཕེབས་ནས་ཚོ་བར་སྐོར་ནས་ཚོ་སྐད་འབོད་རྒྱག་མཁན་རྒྱག་མཁན་རྒྱག་མཁན་སླེབས་ཤིང་ད་ལྟ་འདི་ད་ལྟ་ཚེ་རིང་ལགས་གསུངས་ནང་བཞིན་གསུང་ཆོས་ར་བའི་དེ་ནས་གསུང་ཆོས་ར་བའི་དེ་ནས་སྐད་འབོད་རྒྱག་སྡོམ་སྐྱོར་རྒྱག་དེ་སྡོམ་སྐྱོར་དང་པོ་རྒྱག་དུས་ཙང་མི་ཚང་མ་རུག་རུག་བྱས་བསྡད་ཤག་ཨ་ནི་སྐུ་མགྲོན་གཞན་པ་དེ་ཚོ་ཡིན་ནའི་མ་ད་འདི་གསུང་ཆོས་ར་བའི་གི་ད་ལྟ་ཁང་པ་ཟུར་ཆུང་ཆེན་པོ་ཡོད་རེད་པ། བཤད་གྲྭ་རབ་གསལ་ཆེན་པོ་དེ་ནས་མ་ག་དེ་ད་རྒྱ་མིའི་འགོ་ཁྲིད་མང་ཆེ་དེ་ནས་མ་བསྡད་མི་བསྡད་ཡོད་རེད། ད་སྐུ་མགྲོན་གྱི་སྐད་ཆ་བཤད་མཁན་གཙོ་བོ་དེ་ད་ཀྲེང་ཡུན་བུ་དང་ལྟ་བུ་མི་སྒེར་ད་ཤིང་རའི་ནང་མ་རེད་ཆོས་རའི་ནང་ལ་སླེབས་རྗེས་ཨ་ནི་མི་སྒེར་ལ་ད་སྐད་ཆ་བཤད་ཡ་དང་སྣེ་ལེན་བྱེད་ཡ་ད་རེད་འདུག་བ། ཨ་ནི་གྲྭ་པའི་མི་སྣ་ཚོ་སྐད་འབོད་རྒྱག་གི་རྒྱག་གི་ཡག་གི་དེ་ཡོང་དུས་ཙང་ཨ་ནི་དེ་སྡོམ་སྐྱོར་རྒྱག་སའི་མི་འབོར་དེ་གས་ཕར་ཚུར་ཁ་གྲམ་སྟེ་ཕར་རྒྱ་ཆེར་ཕྱིན་སོང་། ཨ་ནི་དེ་ནས་ཡང་གྲྭ་པ་ཡར་ཡོང་གསུང་ཆོས་ར་བའི་ཁྲིའི་སྒང་ལ་ཡང་འཛེགས་རྗེས་ཨ་ནི་སྐད་འབོད་རྒྱག་པ་རེད། ད་སྐད་འབོད་རྒྱག་དུས་ཙང་ཨ་ནི་ཡི་གེ་སྒང་ནས་མ་འདི་རབ་གསལ་ནང་ནས་མ་ཨ་ནི་རྒྱ་མི་གི་ད་ལས་བྱེད་དང་རྒྱ་མི་གི་ད་ལྟ་དེ་གསར་འགྱུར་གོང་ཐོན་དུས་ཨ་ནི་པར་རྒྱག་གི་འདུག་གྲྭ་པ་ལ་པར་རྒྱག་གི་འདུག་ཨ་ནི་པར་འདི་རྒྱག་དུས་ཙང་ལམ་སང་གྲྭ་པས་གི་ད་པར་རྒྱག་གི་འདུག་ཟེར་ལབ་བྱས་ལམ་སང་དེ་ནས་གུན་ཇུ་དང་དེ་འདྲའི་བསྐོར་བྱས་ལམ་སང་བརྡབ་གསིག་ཞུས་སོང་། བརྡབ་གསིག་ཞུས་ཏེ་ད་དེ་ནས་བྱས་ནས་ཨ་ནི་བརྡབ་གསིག་ཞུ་དུས་ཙང་གཙུག་ལག་ཁང་གི་ཆོས་རའི་གི་ད་ལྟ་དེ་ཐོག་ཁའི་སྒང་དེ་ནས་མ་ཤིང་རའི་ཐོག་ཁའི་དེ་ནས་མ་ག་ནས་པར་རྒྱག་ཡག་ད་འོད་འཕྲོ་པར་ཆས་མང་པོ་ཞིག་བཙུགས་ཡག་རྒྱ་མི་གཞུང་གིས། ད་ལྟ་དེ་གཟུགས་མཐོང་རླུང་འཕྲིན་པར་རྒྱག་ཨ་ནི་དེ་གས་ཚང་མ་ལོ་ད་བཅག་ཡག་འགོ་བཙུགས་པ་རེད་པ། དེ་གྲྭ་པའི་གི་རུབ་རྒྱབ་བྱས་ཨ་ནི་པར་པ་ཚོ་ཕར་ཚུར་པར་ཆས་དེ་ཚོ་འཕྲོག་དེ་འདྲ་བྱས་དེ་བྱས་རེད། ལགས་སོ། སྤྱིར་བཏང་འདི་སྐབས་དེ་དུས་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་བརྙན་འཕྲིན་ལས་ཁུངས་ནས་དེ་གས་ཀྱི་ད་བརྙན་པར་འདི་མང་པོ་ཅིག་གི་བཏོན་ཡོད་རེད། ངོ་རྒོལ་བྱས་པ་དང་ཐ་ན་ཡང་འདི་དང་དུས་མཚུངས་གཞུང་ཕྱོགས་ཀྱི་ད་ལྟ་སྐུ་ཞབས་ཀྱིས་གསུང་དུས་པར་པ་མང་པོ་ཅིག་འདུག་གསུང་གི། ཁོ་ཚོས་ཅིག་གི་གསང་བའི་ཐོག་ནས་པར་བརྒྱབ་པའི་ནང་ལོགས་ལ་ཨ་ནི་དྲག་ཆས་ཉེན་རྟོག་དམག་མི་ཨ་ནི་དགེ་འདུན་པས་གཙོས་པའི་ད་དད་ལྡན་མང་ཚོགས་ཚོ་ཅིག་གི་འཛིན་བཟུང་བྱེད་ཡ་ཉེས་རྡུང་བཏང་ཡ་དང་ཐ་ན་ཨ་ནི་ལྷ་ལྡན་གཙུག་ལག་ཁང་ནང་ལོགས་ལ་ཨ་ནི་དགེ་འདུན་པ་ཉེས་རྡུང་བཏང་པ་དང་དམག་མི་དེ་གས་ཀྱི་བརྙན་པར་ཁོ་ར་ད་ལྟ་ཡིན་ནའི་ལས་དཔང་པོ་ཅིག་གི་ཆགས་བྱས་ཡོད་རེད། འདི་ཡིན་ན་སྐབས་དེ་དུས་ཀྱི་ད་གནས་ཚུལ་ཅིག་གི་ཆགས་ཀྱི་ཡོད་རེད་བ། རེད་རེད་ལ། གཙུག་ལག་ཁང་ལ་ཡང་རྒྱུག་ཤར་ལས་འབྲེལ་བ་དང་ཨ་ནི་ཅིག་མི་མང་པོ་ཅིག་བསྡམས་བཞག་པ་དང་གཙུག་ལག་ཁང་ཐོག་ཁ་ནས་མར་མཆོང་མེད། འོ་དེ་དུས་ཙང་ད་ཤིང་རྟའི་ཐོག་ཁ་ལ་ཡ་དེ་དང་པོ་དེ་ག་རེ་བྱས་པ་རེད་ཟེར་ན། གཙུག་ལག་ཁང་ལ་ཡོད་པའི་རྒྱ་མིའི་དམག་མི་དང་དེ་ཚོ་ཚང་མ་ཕར་ཕུད་ཐུབ་པ་རེད། གྲྭ་པས་ཕུད་ཐུབ་ན་གཙུག་ལག་ཁང་ཚང་མ་ལོ་ད་ཟིན་ཐུབ་པ་རེད། ང་ཚོས་ཕལ་ཆེར་ཆུ་ཚོད་ཕྱེད་ཀ་ལྷག་ལྷག་ཟིན་ཐུབ་མེད་བསམ་སོང་། ངས་ང་རང་བསམ་ཚུལ་བྱས་པ་ཡིན་ན། གཙུག་ལག་ཁང་ཆ་ཚང་ཟིན་ཐུབ་པ་རེད། ད་དམག་མི་ཚང་མ་ལོ་བར་སྐོར་མཐའ་བརྒྱུད་དེ་ག་ལ་ཁེངས་འདུག་རེད། ད་བར་སྐོར་ནང་འགྲོ་མཁན་དེ་གས་དང་དེ་མ་གཏོགས། དེ་ནས་ད་གྲྭ་པ་ཕར་ཐར་གི་ཡོད་མ་ཚུར་ཐར་གི་ཡོད་མ་རེད། མང་ཚོགས་དང་ཁ་བྲལ་བའི་ཚུལ་དུ་ཆགས། དེ་ནས་ད་ང་ཚོ་གཙུག་ལག་ཁང་ནང་ལ་ཡང་ཤིང་རྟའི་ནང་ལ་ཡང་འཛུལ་རེད་ཀྱིན་དེ་འདྲའི་རྗེས་ལ་ཡ་ཆུ་ཚོད་ཕྱེད་ཀ་གཡས་གཡོན་དེ་རེད། ད་ཁོ་ཚོས་ད་མེ་མདའ་རྒྱག་ཡ་ང་ཚོ་བར་སྐོར་དང་པོ་ཁྲོམ་སྐོར་འགོ་འཛུགས་བྱེད་དུས་ནས་མེ་མདའ་རྒྱག་ཡ་དང་ཕྱི་ནང་ཐོན་ཡ་ཕྱི་ཕྱིན་པ་དེ་ཚར་དུ་གཡུག་ཡ་འགོ་འཛུགས་བྱས་ཚར་སོང་ཨ། ད་འགོ་འཛུགས་བྱས་ཁྲོམ་སྐོར་ཐེངས་གཉིས་གསུམ་ཙམ་ནས་ཟིན་ནས་རྒྱག་ཐུབ་མ་སོང་། ད་ང་རང་གཉིས་ལས་རྒྱག་ཐུབ་མ་སོང་། ད་གཞན་པ་དེ་གས་གསུམ་ཙམ་ཞིག་རྒྱག་ཐུབ་ཡོད་ན་མེད་ན་དེ་ཤེས་མ་སོང་། ནོ། སྐབས་དེ་དུས་ཁྲོམ་སྐོར་གནང་པའི་སྐབས་ལ་མི་འབོར་འདི་མང་ཉུང་ག་འདྲ་རེ་ཅིག་གི་ཆགས་ཀྱི་ཡོད་ན། ད་ལྟ་ཚེ་རིང་ལགས་གསུང་དུས་གསུང་ཆོས་ར་བ་ནས་བྱས་བྱས་འདིའི་འཁྲིས་དེ་ཡིན་པ་ཡིན་ན། སྐབས་དེ་དུས་ད་བར་སྐོར་དོན་གཅོད་ཁང་བྱས་བྱས་ཉེན་རྟོག་ལས་ཁུངས་ཅིག་ཡོད་རེད་ལ། ད་གའི་འཁྲིས་ད་ག་ད་གཙུག་ལག་ཁང་གི་གཟིམ་ཁུག་ནི་ཆས་དེ་ཆགས་ཀྱི་ཡོད་རེད། བྱས་ཙང་དེའི་བར་ལ་སྐབས་དེ་དུས་མི་ཚོགས་རེ་དེ་ཚོ་ག་འདྲ་རེ་ཅིག་ཡིན་ན་ཚེ་རིང་ལགས་ཀྱིས་ང་ཚོར་ངོ་སྤྲོད་ཞིག་གནང་དང་། ལགས་ལགས་སེ། ད་དེ་དུས་སྤྱིར་བཏང་གི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཚུགས་པའི་དུས་ཚོད་ཡིན་དུས་ཙམ་པ། ད་ཅིག་གདན་ས་གསུམ་གྱི་སྐུ་ཞབས་རེད། ཨ་ནི་གཙུག་ལག་ཁང་གནས་ཆུང་ར་སྟོད་འདི་བྱས་ནས་ད་ལྷ་ས་གྲོང་ཁྱེར་ནང་ལོགས་ལ་ཡ་གྲྭ་པའི་མི་ཚོགས་ཞུགས་རེད། དེ་འདྲའི་ཆེན་པོ་ཞེ་དྲག་རེད་ལ། ཡང་སྒོས་ད་ཅིག་ཕྱོགས་མཐའ་ཁག་ནས་ཐུགས་སྲས་ཆོ་འཕྲུལ་སྨོན་ལམ་ཆེན་མོ་མཇལ་མཁན་བྱས་ནས་མི་འབོར་ཤུགས་ཆེན་པོ་ཞེ་པོ་རེད་དེ་དུས། ཚོད་དཔག་རེ་ཅིག་གནང་པ་ཡིན་ན་ག་ཚོད་ཙམ་ཅིག་ཆགས་ཀྱི་ཡོད་ན་སྐབས་དེ་དུས། ཕལ་ཆེར་ཁྲི་ཁ་ཤས་དེ་ཆགས་ཀྱི་ཡོད་བསམ་འདུག་ལྷ་ས་གྲོང་ཁྱེར་ནང་ལ་ཡོད་བསྡད་པའི་མི་མང་རེད། ད་ཕྱོགས་མཐའ་ཁག་ནས་ཕེབས་པ་རེད། དེ་འདྲས་བྱས་ནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་དུས་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ལྷག་པར་དུ་ཅིག་བྱམས་པ་གདན་འདྲེན་ཞུ་བའི་ཆོས་ཕྱོགས་ཀྱི་མཛད་སྒོ་དེ་ད་དཔེ་རྗེ་བཙུན་བྱང་ལ་མགོན་པོ་ཞལ་རས་མཇལ་ཡག་དེ་འདྲས་ཀྱི་ཅིག་ད་ཆོས་ཕྱོགས་དེ་བྱེད་སྒོ་དེ་ལ་ཡང་མཉམ་ཞུགས་ཀྱི་ཐོག་ནས་དེའི་ཞོགས་ཀས་ཕལ་ཆེར་ད་བར་སྐོར་གྱི་ནང་ལོགས་ལ་ཡ་ད་བར་སྐོར་གྱི་སྲང་ལམ་གྱི་གཡས་གཡོན་ཚང་མ་ད་ཆ་ཉེན་རྟོག་དམག་མི་བཀྲམ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཉེན་རྟོག་པ་ཡོད་རེད། དེ་འདྲས་ཀྱི་བཀྲམ་ནས་ད་ག་ད་མི་ཚོགས་ཁོ་ར་ཅིག་ཆེ་དྲགས་པའི་རྐྱེན་གྱིས་བྱམས་པ་གདན་འདྲེན་ཞུ་ཟིན་ནས་ཨ་ནི་མ་ཐར་བ་དེ་འདྲས་ཀྱི་གནས་ཚུལ་དེ་འདྲས་འདུག་ནོ། བྱས་ཙང་མང་ཚོགས་ཀྱིས་སྐབས་དེ་དུས་འདུག་སེ་ལས་འགུལ་འདི་དང་མཉམ་ཞུགས་གནང་ཡོད་རེད་ལ། ད་ཐོག་མར་དབུ་ཁྲིད་གནང་མཁན་འདི་སྐབས་དེ་དུས་ཆ་བཞག་པ་ཡིན་ན་དགའ་ལྡན་དགོན་པའི་དགེ་འདུན་པ་ད་རྣམ་པ་ཚོ་ཆགས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོས་ཅིག་གི་སྐད་འབོད་སྐྱོན་ཡག་དང་འདི་འདྲས་ཅིག་གི་ཐོག་ནས་མང་ཚོགས་ཀྱིས་དེ་ཡང་རྒྱབ་སྐྱོར་གྱི་རྣམ་འགྱུར་དེ་ཚོ་ག་འདྲས་ཡོད་ན། ད་མི་མང་ཚོའི་ངོས་ནས་རྒྱབ་སྐྱོར་གྱི་རྣམ་འགྱུར་ད་ཧང་སང་ཡག་རེད། ད་ཅིག་མི་མང་ཚང་མའི་སེམས་པའི་ནང་ལོགས་ལ་ཡ་ད་ཅིག་སྐད་འབོད་དེ་འདྲས་བརྒྱབ་ཡོང་དུས་ཙམ་པ་རང་བཞིན་གྱིས་ད་ཅིག་བཙོན་ཁང་ལ་ཚུད་ཀྱི་རེད་བསམ་བསམ་ཅིག་ད་མེ་མདའི་སྐད་སྒྲ་གོ་གི་ཡོད་རེད་དེ་སོ་སོ་ཤི་གི་རེད་བསམ་བསམ་དེ་བསམ་བློ་དེ་རྩ་བ་ཉིད་ནས་མེད་དེ་ཅིག་ད་སྐབས་དེ་དུས་ཀྱི་ལས་འགུལ་ནང་ལ་ཡ་མཉམ་ཞུགས་བྱེད་མཁན་ད་སྐྱ་སེར་ཕོ་མོ་ཡོངས་སུ་རྫོགས་པའི་བློས་བཏང་ཤུགས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ལས་འགུལ་ནང་མཉམ་ཞུགས་བྱས་ཡོད་རེད། ཡང་སྒོས་ཅིག་ད་གཡས་གཡོན་ཁག་ནས་ད་ཅིག་ལམ་ཁ་གི་ཟུར་ནས་བལྟས་བསྡད་མཁན་རྒན་འཁོགས་ཚོ་ཡིན་པའི་ནང་ལས་ད་ངུ་མཁན་ཁོ་རང་ཧང་སང་ཡག་གི་ངུ་མཁན་ད་ཅིག་དེ་འདྲའི་ནང་ལ་ཡ་སྐྱོ་སྣང་ ཤུགས་ཆེན་པོ་ཞེ་པོ་ཡོད་དེ་རྣམ་འགྱུར་གྱི་ཐོག་ནས་ངོ་ཉེན་ཡོད་པ་དང་ད་ག་ནང་བཞིན་གྱི་ལས་འགུལ་ནང་ལ་ཡ་ལས་འགུལ་འགོ་བཙུགས་ཚར་བའི་རྗེས་ལ་ཡ་ད་ཕལ་ཆེར་ད་བར་སྐོར་ནང་ལ་ཡ་ཡོད་བསྡད་པའི་མི་མང་ད་མང་ཆེ་ཅིག་དེ་ནང་ལ་ཡ་མཉམ་ཞུགས་བྱུང་ཡོད་རེད། དེ་ནས་ད་ལས་འགུལ་ཐོག་མར་འགོ་བཙུགས་པའི་རྗེས་ལ་ཡ་རིམ་པས་རིམ་པས་བྱས་ནས་ཨ་ནི་དེ་ནས་ཚུར་ད་བར་སྐོར་ནང་ལ་བཏང་ཡག་གི་མི་འགྲུལ་བཞུད་བྱེད་ཡག་ལ་ཡ་རིམ་པས་རིམ་པས་ཀྱི་བཀག་སྡོམ་བྱས་ཡོད་ལ་མར་མང་རུ་བཏང་ཡོད་རེད། དེ་འདྲས་བྱས་ནས་ལས་འགུལ་འགོ་བཙུགས་ཚར་བའི་རྗེས་ལ་ཡ་ཁྲོམ་སྐོར་རང་ད་ཅིག་བར་སྐོར་ནང་འགྲོ་ཡག་དེ་ཕལ་ཆེར་སྐོར་ར་གསུམ་ནས་བཞི་བར་མ་གཏོགས་དེ་འདྲས་ཅིག་ལས་འགྲོ་ཐུབ་ཡོད་མ་རེད་ལ། དམག་མིའི་ངོས་ནས་ད་སྐབས་དེ་དུས་ནི་མང་ཚོགས་ལ་དྲག་གནོན་བྱེད་ཡག་དང་འདི་གས་ཅིག་འགོ་བཙུགས་པ་རེད། དེའི་བརྒྱུད་རིམ་ནང་ལོགས་ལ་ད་ལྷ་སའི་གཙུག་ལག་ཁང་དང་གཡས་གཡོན་གྱི་བར་སྐོར་ནང་ལོགས་ལ་ཡང་གནས་སྟངས་ར་དེ་ཚོ་ག་འདྲས་རེ་ཅིག་ཡིན་ན་ནི་སྐུ་ཞབས་ཡེ་ཤེས་སྟོབས་ལྡན་ལགས་ཀྱིས་འདི་གའི་དངོས་སུ་ནི་གཟིགས་ཡོད་དུས་ཡང་ང་ཚོར་ངོ་སྤྲོད་ཅིག་གནང་དང་། ལགས་སོ་ལགས། ཚིག་གཅིག་ལས་བཞག་གང་དེ་ལ་ཡ་དེ་ཡང་གལ་ཆེན་པོར་ཆགས་བསྡད་འདུག 88ཀྱི་ཟླ་བ་3པའི་གི་ཚེས་པ་3གི་ཉིན་ཀ་དེ་ལ་ཡ་ད་གསུང་ཆོས་ར་བ་ལ་ཡ་ཆོས་ར་ཚུགས་པའི་དེ་སྐབས་དེ་ལ་ཡ་ད་སྔས་མ་རྗེས་ལ་འདི་དེ་རྒྱ་གར་ལ་ཚུར་ཕེབས་རྗེས་རྣམ་རྒྱལ་གྲྭ་ཚང་བཞུགས་པ་རེད། རྒན་བྱམས་པ་ཕུན་ཚོགས་ལགས་བཞུགས་མཁན་བྱས། རྒན་གྱིས་ང་དེ་དུས་ཙང་ཡི་གེ་ཐོས་དེ་ལ་ཡོད། ད་ང་ཚོ་གྲྭ་པ་ཚང་མ་མར་བསྡད་ཡོད་རེད། མང་ཚོགས་མཐའ་ལ་བསྡད་ཡོད་རེད། རྒན་ཡར་བཞེངས་རྗེས་ཨ་ནི་རྒན་གྱིས་འོ་ད་བོད་རང་བཙན་རེད། ཨ་ནི་རྒྱ་མི་བོད་ནས་ལོག་གི་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་བྱས། འོ་དེ་སྐད་འབོད་སྐྱོང་ས་དེ་དུས་ཙང་མི་ཚང་མ་ལོ་དེ་ཁ་སྐད་བྱེད་དོ། རྒན་ཁོ་རང་གཅིག་པོ་བཞེངས་བྱས་ནི་འོ་དེ་འདྲ་ཅིག་བྱུང་བཞག་ཡིན། ད་ངས་འོ་དེ་ཡར་དེ་དྲན་གྱི་ད་ལྟ་འདི་ཡང་ལོ་ད་ག་རང་གི་ཟླ་བ་3པའི་ཚེས་པ་5འི་གོང་གི་ཉི་མ་གཉིས་ད་3པའི་ཚེས་པ་3ཉིན་ཀ་གསུང་གི་ཡོད་རེད་བ། རེད་རེད་རེད། ཉི་མ་དེ་ཡིན་ནའི་ལས་ཡང་ད་ག་ནང་བཞིན་གྱི་ད་ཆོ་འཕྲུལ་སྨོན་ལམ་འདི་ཚུགས་གནང་པའི་སྐབས་ལ་ཡང་གནས་ཚུལ་འདི་འདྲ་ཅིག་བྱུང་ཡོད་རེད་བ། འོ་དེ་རེད། ཡང་ཁོ་རྗེས་དྲན་ཆ་ལ་གལ་ཆེན་པོ་ཞིག་ཏུ་ཆགས་བསྡད་འདུག་བསམ་འདུག་ངས། དེ་ནས་མཐའ་མ་དེ་ལ་ང་ཚོ་ཤིང་རའི་ནང་བསྡད་བསྡད་ཡོད་རེད། དེ་ནས་ད་མི་ཕར་ཚུར་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། མེ་མདའི་སྒྲ་དང་སྤྱི་ཆེན་པ་འདི་གཡུག་ནས་ད་ག་ས་ག་ད་དོ་བ་ཁོ་ར་ཁེངས་འདུག་རེད། ལྷ་ས་ཁོ་རང་ཡོངས་རྫོགས་ལ་ཡ། ད་དེ་འདྲ་བསྡད་བསྡད་དུས་ད་ཡ་མེད་ཚོང་ཁང་དང་ད་ལྟ་འདི་ཕལ་གྲུ་སུ་གི་ཞོར་དེ་ནས་ཡ་དེ་ནས་དམག་མི་མང་པོ་ཞེ་པོ་ཅིག་ད་ང་ཚོའི་དམག་མི་ཡིན་ན་རྒྱ་སྐད་ནང་ནས་ཁོ་ཚོས་ཁྲུང་ཨང་ཟེར་ཞིག་འདུག་ག་ད་འདི་སྐད་རྒྱག་ད་རྒྱུག་ཟེར་ཏེ། འོ་འདི་ད། ང་ཚོ་གི་དགོན་གནས་དང་དུ་དམག་མི་ནས་བཏང་སོང་ང་། ཁྲུང་ཨང་སུ་ཁོ་བཏང་སོང་། ད་བཏང་དུས་ཙང་ཁོ་ཚོ་གཅིག་རྒྱུག་ཡོང་། དེ་ནས་ཡ་ག་ད་དམག་མི་རྒྱུག་ཡོང་དུས་དམག་མི་མོ་ཊ་བྱས། དེ་ནས་བྱས་ཨ་ནི་གསུང་ཆོས་ར་བ་ལ་ཡ་དམག་མི་མོ་ཊའི་སྒང་ནས་ཨ་ནི་སྐད་འཛུགས་བཙུགས་བྱས། ད་གཙུག་ལག་ཁང་ལ་ཡ་དམག་མི་འཛུལ་ཡག་ཏུ་འགོ་འཛུགས་བྱས་པ་རེད། དེ་ནས་འགོ་འཛུགས་བྱས་ནས་ད་དམག་མི་དང་གྲྭ་པ་ཕར་ཚུར་ད་འཛིང་རེས་བཏང་ཡོད་རེད་ལ། ད་མང་ཆེ་དེ་ད་ང་ཚོ་རྨས་ཡོད་རེད་བ། རྨས་ནས་མཐའ་མ་དེ་ལ་ཡ་གཙུག་ལག་ཁང་ཡོངས་སུ་རྫོགས་པ་ད་རྒྱ་མི་དམག་མི་གིས་བཟུང་པ་རེད། དམག་མིས་བཟུང་ནས་ད་ད་ལྟ་འདི་པར་ནང་ལ་ཡོད་བསྡད་པ་ནང་བཞིན་ཁོ་ཚོས་དམག་མི་གིས་དེ་ནས་མར་གཙུག་ལག་ཁང་ཤིང་རྟའི་ནང་ནས་མར་བྱས་བྱས་དམག་མི་རུ་སྒྲིག་རུ་སྒྲིག་གཉིས་བྱས་དཀྱིལ་དེ་ནས་མར་གྲྭ་པ་འགྲོ་ས་བྱས། ཨ་ནི་གྲྭ་པ་རེ་རེ་ལ་ཡ་ད་གཙུག་ལག་ཁང་ལ་ཡོང་དུས་ཙང་ང་རང་རང་གཙུག་ལག་ཁང་ལ་ཡོང་དུས་ཙང་དམག་མི་བརྒྱད་ཏག་ཏག་གྲྭ་ཤག་ནང་འཛུལ་བྱས་སླེབས་སོང་། ད་སྨོན་ལམ་དོན་གཅོད་ནང་ལ་ཡ་འཛུལ་བྱས་སྨོན་ལམ་དོན་གཅོད་ནང་ནས་ད་ཅིག་དངུལ་རེད། ཨ་ནི་ཅིག་མདོར་ན་དཔེ་རེད། དེ་དུས་སེ་རའི་དབུ་མཛད་ཡིན་ན་ཅིག་ལག་པའི་ཆུ་ཚོད་རྐུ་མ་བརྐུས་བྱས་ཁྱེར་རེད། དེ་ནང་བཞིན་གྱི་དེ་སྨོན་ལམ་དོན་གཅོད་སྤྱི་རྫས་ད་ཡི་ག་དངུལ་ཕུལ་བཞག་པ་དེ་རིན་དངུལ་འདྲ་མ་འདྲ་ད་བརླག་གཏོར་ཞེ་པོ་བྱུང་ཡོད་རེད། སྐབས་དེ་དུས་ཙང་སྐུ་ཞབས་མཚོ་སྨན་གླིང་དེ་དུས་ཙང་ང་ཚོ་ཟིན་པའི་སྐབས་དེ་ལ་སྐུ་ཞབས་མཚོ་སྨན་གླིང་དེ་འདྲ་དོན་གཅོད་ནང་ནས་མར་ཕེབས་ཡོང་གི་འདུག་ཨ་ནི་སྐུ་ཞབས་མཚོ་སྨན་གླིང་ནས་ཡ་ད་དེ་འདྲས་བྱས་བྱས་མི་མང་པོ་དེ་འདྲས་ཟིན་འདུག་སྐུ་ཞབས་ཁྱེད་ཚོ་ཅིག་གསུངས་ཟེར་བྱས་ན་ག་བ་ག་བ་ག་བ་ང་ཡི་གསུང་མཐོང་གི་མི་འདུག་ཟེར་བྱས་སྐུ་ཞབས་ཁོ་རང་བྲོས་འགྲོ་གི་འདུག་དེ་ནས་ད་དོན་གཅོད་དེ་ཡོངས་སུ་རྫོགས་པ་ག་ན་རྒྱ་མིའི་དམག་མི་གིས་བཟུང་བྱས་ག་ད་ད་ཟི་ལིང་བི་ལིང་ངོ་ད་དེ་དུས་བརླག་གཏོར་ཞུ་ཤོར་རེད། དེ་ནས་ད་ཟིན་ཡག་དེ་ག་འགོ་འཛུགས་བྱས་རེད། ཉེས་རྡུང་བཏང་ཡོད་རེད། གྲྭ་ཆས་ད་ཅིག་གྲྭ་མ་འདྲ་ཞྭ་མོ་ཟ་རེད་བ། གྲྭ་ཆས་དེ་བ་ག་ས་ག་ལ་ཟ་བསྡད་པ་ད་ཚད་ལས་བརྒལ་བ་ནང་ལ་ཡོད་ནང་བཞིན། 59འི་རྗེས་ལ་ཡིན་ན་ལྷ་ལྡན་གཙུག་ལག་ཁང་ལ་གཏོར་བཤིག་ཆེ་ཤོས་དེ་རིག་གནས་གསར་བརྗེའི་སྐབས་ལ་བྱུང་ཡོད་རེད་ལ། ཨ་ནི་དེའི་རྗེས་ལ་ཡང་གཙུག་ལག་ཁང་ནང་ལོགས་ལ་དམག་མི་སླེབས་རྗེས་ཡང་དགེ་འདུན་པ་རྡུང་ཡག་རེད། ཨ་ནི་ཅིག་དངོས་པོ་འཕྲོག་ཡག་ད་དེ་འདྲས་དེ་ད་ཡང་སྐབས་དེ་དུས་88ཀྱི་ལོ་ལ་ལྷ་ལྡན་གཙུག་ལག་ཁང་ནང་ལོགས་ལ་ཤུགས་ཆེན་པོ་ཅིག་བྱུང་ཡོད་ས་རེད་བ། འོ་དེ་ཤུགས་ཆེན་པོ་ཞེ་པོ་བྱུང་གི་རེད་ལ། ད་དེ་ནས་ཨ་ནི་གཙུག་ལག་ཁང་མདུན་གྱི་ཐང་ཆེན་དེ་ག་འདི་ལ་ཡང་ད་དམག་མི་གི་མོ་ཊ་ཏུང་ཏུང་། འོ་ད་མོ་ཊ་དེ་རྦད་དེ་མོ་ཊའི་རྐུབ་ཀྱི་སྐྲ་ད་ད་སོ་དང་བ་དུ་བ་ཡིན། ད་དེ་གི་ཨ་ནི་རྐུབ་ཀྱི་དེ་རུ་ཁ་དེ་ཕར་བཅད། གྲྭ་པ་དེ་ནས་ཡག་ག་དེ་ད་ཟིན་པས་ཟིན་པས་དེ་གྲྭ་པ་ཡར་མར་དུ་ཉེས་རྡུང་བཏང་ནས་ཕར་ད་མགོ་བཏང་བསྡད་པ་རེད་བ། དེའི་སྐབས་དེ་ལ་ཡང་སྨན་རྩིས་ཁང་ལ་ད་ང་ཚོ་སྨན་རྩིས་ཁང་ཨེམ་ཆི་ཚོ་ཞེ་པོ་ཅིག་གི་ནང་སླེབས་སོང་། ད་གཙུག་ལག་ཁང་སླེབས་བྱས་པར་ཁོང་ཚོས་ད་མི་མང་པོ་ལ་ཡང་སྨན་བཅོས་བྱེད་ཡག་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་སོང་། ད་སྨན་རྩིས་ཁང་པའི་དམག་མི་དང་གྲྭ་པའི་བར་ལ་ཡང་འཛུལ་བྱས་ད་ལས་ཀ་བྱེད་མཁན་རུ་འདུག་གཙོ་བོ་དེ་དུས་ཙམ་སྨན་རྩིས་ཁང་གི་ད་ཨེམ་ཆི་དེ་ག་དེ་ཞེ་པོ་ཅིག་སླེབས་ཤག་ད་ཁོང་ཚོས་དངོས་གནས་ལས་ཀ་ཡག་པོ་ཞེ་པོ་ཅིག་མི་མང་པོ་ལ་སྨན་བཅོས་བྱེད་ཐུབ་ཡོད་རེད། རྨ་རས་དཀྲི་ཐུབ་ཡོད་རེད། ད་གང་ལྟར་ཅིག་དེ་འདྲའི་ལག་པ་ཆག་རྒྱུ་དེ་འདྲའི་ལག་པ་སྐེ་ལ་བཏགས་བྱས་ད་བཙོན་ཁང་ལ་ཁྲིད་ཡོང་བ་དེ་འདྲའི་ད་རྨས་སྟོན་རྒྱུ་དེ་འདྲ་ཚོ་གོ་སྒྲིག་བྱེད་རྒྱུ་བྱུང་སོང་། ལོ་རྣམ་པ་གཉིས་ནི་ཁྲོམ་སྐོར་དེ་གའི་གི་རྗེས་ལ་ད་ཁྱེད་རང་གཉིས་ནི་འཛིན་བཟུང་ནང་ལོགས་ལ་ཚུད་གནང་ཡོད་རེད་བ། ཨ་ནི་ཚེ་རིང་ལགས་ཁྱེད་རང་ད་སྐབས་དེ་དུས་འཛིན་བཟུང་ནང་ལོགས་ལ་ཚུད་གནང་ཡོད་དུས་ཅིག་གི་འཛིན་བཟུང་བྱས་རྗེས་སྐབས་དེ་དུས་ཅིག་གི་ཉེས་རྡུང་བཏང་ཡ་དང་དྲི་རྩད་བཏང་ཡ་དང་དེ་ཚོ་ག་འདྲ་རེ་ཅིག་གི་བྱུང་ཡོད་ན། ལའོ། སྤྱིར་བཏང་གི་ཁྲོམ་སྐོར་ད་ག་རང་ཉིན་གུང་ལ་ཡ་ང་ལ་དམིགས་བསལ་གྱི་ཉེས་འཛུགས་སྐད་རག་ཡོད་མ་རེད། ད་ ང་ད་ཟིན་པའི་རྗེས་ལ་ཡ་ད་བཙོན་ཁང་ནང་ལ་དངོས་གནས་དྲི་རྩད་བྱེད་པའི་སྐབས་ལ་ཡ་ད་ཕལ་ཆེར་སོ་སོས་འདུག་སེ་མར་ཞུས་བསྡད་པ་ཡིན་ན་གསན་མཁན་རྣམ་པ་ཚོ་ལ་ཡ་ཕལ་ཆེར་སོ་སོའི་ངོས་ནས་ཚོར་བ་སྤྲད་མ་ཐུབ་ཡག་གི་ཅིག་ད་ཚིག་བེད་སྤྱོད་བྱེད་སྟངས་རེད། སྐད་ཆ་བཤད་སྟངས་ཐོག་ནས་དེ་འདྲའི་རེད་བསམ་གྱི་འདུག་ད་ཉེས་རྡུང་དངོས་གནས་དྲང་གནས་ཅིག་ད་སྐད་ཆ་དྲིས་པའི་སྐབས་ལ་ཡ་ཚ་འདྲི་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་འཇམ་བྱས་ནས་དྲིས་ཡོད་རེད། དེ་འདྲ་བྱས་ནས་གང་ལྟར་ཐབས་ཤེས་རྣམ་པ་གང་འདྲ་བྱས་ཉེས་རྡུང་ད་འདྲ་མ་འདྲ། དེ་འདྲའི་ད་ཚད་ལས་བརྒལ་བ་བཏང་ཡོད་རེད། དེ་བཏང་པའི་དེ་ད་ཅིག་སོ་སོར་གཅིག་པོ་མ་རེད། ད་དེའི་ནང་ལོགས་ལ་ཚུད་རྒྱུ་ད་ཆབ་སྲིད་བཙོན་པ་ཡོངས་སུ་རྫོགས་པ་ལ་ཡང་ཉེས་རྡུང་གཅིག་མཚུངས་བཏང་ཡོད་རེད། ཉེས་རྡུང་བཏང་པའི་ད་གནད་འགག་ལ་ཆ་བཞག་པ་ཡིན་ན་དཔེར་ན་ཅིག་ཐག་པས་བསྡམ་ཡག་རེད། གློག་གི་ད་ཅིག་གློག་རྒྱུག་ཟེར་ཡག་ད་ལྟ་དེ་གློག་གི་ཤུགས་ཡོད་དེ་དེ་གཟུགས་པོ་ལ་བཙུགས་ཡག་རེད། ཐལ་མ་གི་མེ་བཙུགས་ཡག་རེད། ཉི་མ་ལ་ཁ་གཏད་ནས་རྒྱུན་རིང་པོ་བླང་ཡག་རེད། ད་ག་ནང་བཞིན་དམག་ར་ང་ཨ་ནི་ས་ཆ་གྲང་མོ་སྒང་ལ་ཡང་རྒྱུན་རིང་པོ་བླང་ཡག་ལ་སོགས་པའི་ད་ག་ནང་ཅིག་བཙོན་ཁང་ནང་ལ་འཇུས་པའི་རྗེས་ལ་ཡ་ད་ཉེས་རྡུང་བཏང་ཡག་ལ་ཚད་ལས་འདས་པ་དེ་འདྲ་རེད། དཀའ་ངལ་འདི་འདྲས་ཅིག་འཕྲད་སྲིད་ཀྱི་རེད། ཡིན་ནའི་འདི་གས་ལ་གདོང་ལེན་གནང་བྱས་བྱས་སྐད་འབོད་མགོན་ཁང་ཅིག་ཕེབས་པ་རེད། ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོ་མང་ཆེ་དེ་ཡིན་པ་ཡིན་ནའི་ཡང་59་རྗེས་ཀྱི་མི་རབས་ཅིག་གི་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོས་འདི་ག་ས་ཅིག་གི་ངོ་རྒོལ་གྱི་ལས་འགུལ་སྤེལ་གནང་ཡ་དང་འདི་འདྲས་ཀྱི་ཅིག་གི་བསམ་བློ་དང་ག་འདྲས་སེ་བྱུང་གནང་པ་ཡིན་ན། རྩ་བའི་གི་ནི་ང་ཚོས་ད་ཆབ་སྲིད་ཀྱི་ཐོག་ནས་གཏིང་རིང་པོ་དེ་འདྲས་གས་ཤེས་ཀྱི་མ་རེད། གཙོ་ཆེ་ཤོས་དེ་ག་རེ་ཟེར་ན་ད་མང་ཚོགས་ཀྱི་འཚོ་བའི་གནས་སྟངས་དེ་ཅིག་གྲོང་གསེབ་ཁག་ལ་ཡིན་ན་སྐྱོ་པོ་ཞེ་པོ་ཅིག་རེད། ད་ང་ཚོའི་ལོ་རིམ་ལོ་ཚད་ལྟ་བུ་ཡིན་ན་ཅིག་སློབ་གྲྭ་ཡིན་ན་ལ་ཅིག་རིམ་པས་འགྲོ་མ་ཐུབ་ཡ། ནི་ཉིན་རེ་ཉིན་རེ་གི་ཅིག་གྲོང་གསེབ་ཀྱི་འཚོ་བ་ཐོག་ཏུ་སྐྱོ་པོ་ཞེ་པོ་ཅིག་སྐབས་དེ་དུས་ཙང་། ད་དགོན་པ་ལ་ཆོས་ཞུགས་བྱས་ཡོད་ན་ལ་བས་དོ་དམ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་འགྲོ། མདོར་ན་བས་རང་དབང་ཁྱོན་ནས་མེད་འགྲོ་ཅིག་དེ་འདྲའི་ཅིག་དངོས་ཡོད་ཆགས་བསྡད་ཀྱི་ཡོད་རེད། ཅིག་རིམ་པས་རིམ་པས་མི་རྒན་པ་ཚོའི་གནས་ཚུལ་གྱི་ཐོག་ནས་ཅིག་སྔ་མའི་གི་ཅིག་59་གི་གནས་ཚུལ་རེད། དེ་འདྲའི་གི་ཡང་དམག་མི་དེ་འདྲས་ལ་ཡ་སོ་སོ་ཡིན་ན་དྲི་བ་བཏང་ཡ་དགའ་པོ་ཞེ་དྲག་ཡོད། སྔ་མ་ག་འདྲས་ག་འདྲས་ཡོད་རེད་ཟེར་རོ། རིམ་པས་རིམ་པས་གི་ད་ཅིག་87་རེད། དེའི་གོང་ལ་ཡ་83་རེད། དེ་འདྲའི་ནང་ལ་ཡ་ད་ལས་འགུལ་རུ་ཕྲན་བུ་ཕྲན་བུ་བྱུང་། དེ་ཚོའི་གནས་ཚུལ་དེ་ཚོ་བལྟས་དེ་རུ་དེ་བྱས། ད་རྗེས་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཡ་ཡོད་བསྡད་པ། རྒྱལ་བ་རིན་པོ་ཆེ་ཡོད་བསྡད་པ་ད་གཞུང་དེ་འདྲ་ཡོད་པ་ད་ཞེ་དྲག་ཤེས་ཀྱི་མེད། ང་རང་ངོས་ནས་བསམ་བློ་བཏང་བ་ཡིན་ན། ཡིན་ནའི་ད་རྒྱལ་བ་རིན་པོ་ཆེ་ཅིག་ཚུར་ཕེབས་ཐུབ་པ་ཡིན་ན་དངོས་གནས་ཅིག་སོ་སོ་ལ་ཡ་མང་ཚོགས་ཅིག་འཚོ་བའི་རེད། ཅིག་རང་དབང་རེད། མང་ཤོས་ཐོག་ནས་ཅིག་ད་རང་དབང་དམིགས་བསལ་ཤེས་ཀྱི་ཡོད་མ་རེད་ལ། དངོས་གནས་སྐྱིད་པོ་ཅིག་ཡོང་གི་རེད་བསམ་པའི་ད་སེམས་པ་དེ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། རྒྱལ་བ་རིན་པོ་ཆེ་ཚུར་ཕེབས་པ་ཡིན་ན་ང་ཡ་ཅིག་སྐད་ཆ་དྲིས་པའི་སྐབས་ལ་ངས་ད་ག་རང་བཤད་བྱུང་། ངས་ལབ་པ་ཡིན། ཁྱེད་རང་ཚོས་གྲོང་གསེབ་ཁག་ལ་ཡ་ཅིག་ཕྱིན་ན་ཡག་པོ་ཡོད་རེད། ཁྱེད་རང་ཚོ་བརྟག་དཔྱད་བྱེད་དང་། ངས་སྐད་འབོད་རྒྱག་ཡ་འདི་རྒྱལ་བ་རིན་པོ་ཆེ་ཚུར་ཕེབས་ཡིན་ན་ང་ཚོའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ད་ལྟའི་གནས་སྐབས་ལས་ཡག་ག་ཅིག་ངས་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ངས་འདི་ལ་བརྟེན་བྱས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད་ཟེར་ཡ་རྒྱུ་མཚན་དེ་རྒྱག་གི་ཡོད། བོད་རང་བཙན་དེ་ཡིན་ཟེར་ཏེ་སྐད་འབོད་རྒྱག་རྒྱུ་མཚན་དེ་ཡིན་ཟེར་ཏེ་ངས་དེ་སྐད་ཆ་རང་བཤད་རྒྱུ་བྱུང་། དོ་དེ་འདྲའི་ཐོག་ནས་ད་ཅིག་རྒྱལ་བ་རིན་པོ་ཆེ་དངོས་གནས་ཅིག་ཕེབས་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལ་ཡང་ད་ཅིག་བདེ་སྐྱིད་ཀྱི་ཉི་མ་ཅིག་ཤར་གྱི་རེད་བསམ་པའི་སེམས་ཀྱི་ད་གཏིང་གི་མདོ་ནས་དེ་ཡོད་དུས་ཚོད་དང་། ལགས་སོ། ཚེ་རིང་ལགས་ཀྱིས་ཡང་སྐབས་དེ་དུས་ཅིག་གི་ངོ་རྒོལ་ནང་མཉམ་ཞུགས་གནང་ཡ་དང་དེ་ཚོའི་ཀུན་སློང་དང་བསམ་བློའི་འཁྱེར་སོ་དེ་ཚོ་ག་འདྲས་སེ་བྱུང་གནང་ཡིན་ན། ལགས་འོང་། ད་ལྟ་སྐུ་ཞབས་ཀྱིས་གསུངས་པ་ནང་བཞིན་རེད། སྤྱིར་བཏང་གི་སྐབས་དེ་དུས་ཙམ་པ་ལོ་ཚད་ཀྱི་ཆ་ནས་ཡིན་པ་ཡིན་ན་ལས་ཞེ་པོ་དེ་འདྲའི་གི་ད་ཆབ་སྲིད་རེད། འདི་འདྲའི་སྒང་ལ་ཡ་ལྟ་རྒྱ་ཐོན་རྒྱ་མེད་བསྡད་པའི་གནས་སྟངས་དེ་དངོས་ཡོད་གནས་ཚུལ་རེད། ཡིན་པ་ཡིན་ན་ལས་ད་ཅིག་གི་དེ་སྔའི་སྤྱི་ཚོགས་ཀྱི་འཕེལ་རིམ་རེད། སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་རེད། བོད་ནང་གི་ཆབ་སྲིད་ཀྱི་གནས་སྟངས། དཔལ་འབྱོར་རིག་གནས་གང་ས་ཅིག་གི་གནས་སྟངས་འདི་འདྲའི་ཅིག་གི་ཐོག་ནས་ད་བོད་པ་ལ་ཡ་རང་བཞིན་གྱི་དཀའ་ངལ་ཡོད་བསྡད་པ་ཞིག་དང་། དེ་ཡང་ཅིག་གི་ད་རྒྱ་མི་བོད་ལ་སླེབས་ནས་བཞུགས་ར་བ་བོད་བཙན་འཛུལ་བྱས་པའི་རྗེས་ལ་ཡ་ཨ་ནི་དེ་སྔ་ལས་ལྷག་པའི་ལོ་རྒྱུས་སྒང་ལ་ཡ་སྐབས་དེ་དུས་ཀྱི་མི་རིགས་ནས་འགོ་བཙུགས་ནས་ཨ་ནི་དཀའ་ངལ་ཅིག་ཡོད་བསྡད་པ་བྱས། ཨ་ནི་ལྷག་པར་དུ་ད་ཅིག་ཕྱི་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཕྱི་ལོགས་ལ་བཙན་བྱོལ་ལ་ཕེབས་པའི་གནས་སྟངས་དེ་ད་རིམ་པས་རིམ་པས་བྱས་ནས་འདུག་སེ་ཤེས་བསྡད་ཡ་ཅིག་དང་། ད་ག་ནང་བཞིན་ད་ཅིག་9་པའི་27་གྱི་གནས་ཚུལ་རེད། 10་པའི་ཚེས་1་གི་གནས་ཚུལ་རེད། དེ་ནས་ཨ་ནི་ད་ཅིག་སྐྱབས་མགོན་རིན་པོ་ཆེ་གིས་ཕྱི་ལོགས་ལ་བཀའ་སློབ་གནང་བ་དེ་འདྲས་ད་སྐབས་དེ་དུས་ད་ཅིག་ཉིན་མོའི་སྐར་མ་ཙམ་རེད་ཐོས་ཡ་དེ། དེ་འདྲའི་ཐོས་དེ་འདྲའི་གི་ཤུགས་རྐྱེན་དང་དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་ད་ཅིག་ཆབ་སྲིད་ལས་འགུལ་ནང་ལ་མཉམ་ཞུགས་བྱས་པ་མ་གཏོགས་ཅིག་ཡང་དེ་སྔའི་ལོ་རྒྱུས་གཏིང་རིང་པོ་དང་ཞིབ་ཚགས་པོ་ཤེས་དེ་འདྲའི་གི་ཆབ་སྲིད་ཀྱི་གོ་རྟོགས་ཡོད་རྒྱུ་དེ་འདྲའི་རྩ་བ་ཉིད་ནས་མེད་ལ། ལགས་སོ། ད་ཡིན་ནའི་འདིའི་སྐབས་ལ་ནི་དགའ་ལྡན་དགོན་པའི་དགེ་འདུན་པ་ག་ཚོད་ནི་འཛིན་བཟུང་འོག་ལ་ཚུད་ཡོད་ན། སྐབས་དེ་དུས་ཕལ་ཆེར་ད་ཅིག་སྨོན་ལམ་ལ་ཡ་འདུག་སེ་མར་ཕེབས་ཨ་ནི་ཁྲོམ་སྐོར་ལ་མཉམ་ཞུགས་བྱས་པ་ཆ་ཚང་རུ་ཅིག་འཇུས་ཡོད་རེད། ད་ངས་གྲངས་ཚད་རུ་ཏག་ཏག་ཞུ་ཐུབ་མི་འདུག་དེའི་ཉིན་གང་གསུམ་པའི་ཚེས་པ་5འི་ཉིན་གང་དགུ་རྩེ་བཙོན་ཁང་ལ་ཡང་ང་ཚོ་བསྐྱལ་བཞག་པ་དེ་མི་114་ཞུས་འདུག་བུ་རྐྱང་བུ་གཅིག་པོ། ཨ་མ་ལོ། 114་ཞུས་ད་ག་རེ་ཟེར་ན་ང་ཚོ་ཉི་མ་13་ཅིག་དགུ་རྩེ་བཙོན་ཁང་ལ་བཅུག་པ་རེད་པ། སྐབས་དེ་དུས་མི་མང་པོ་ཞེ་པོ་ཅིག་ཟིན་པ་རེད། རིམ་པས་རིམ་པས་ད་གནས་ཚུལ་ཁོང་ཚོས་རྒྱ་ནག་གཞུང་ཕྱོགས་ནས་ཞིབ་འཇུག་ཞུ་དགོས་རེད་པ། དེ་འདྲ་བྱས་ནས་མང་པོ་ཅིག་མར་གློད་གྲོལ་བཏང་བ་རེད། དེ་ནས་ད་མཐའ་མ་ལོ་ཚད་བཟོ་ཡག་གི་མཚམས་ལ་སླེབས་ཡོང་དུས་ཙམ་པ་དཔེར་ན་ང་ལོ་ཚད་བཟོ་བའི་ཉིན་ཀ་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་མ་བློ་བཟང་བསྟན་འཛིན་ལགས་ཁོ་རང་མཉམ་དུ་ཡོད། ད་ག་ནང་བཞིན་མི་སྐྱ་ད་མིང་ཐོག་ལ་ཤུགས་ལྡན་ལགས་བསྡད་པ་རེད། སྤྱིར་བཏང་གི་བསོད་ནམས་དབང་འདུས། ཁོ་རང་ཚོ་ང་ཚོ་མཉམ་དུ་རེད། བློ་བཟང་བསྟན་འཛིན་ལགས་ཆ་བཞག་ཡོད་ན་སྐབས་དེ་དུས་གྲྭ་བཞི་བཙོན་ཁང་ལ་ཡང་ང་ཚོ་མཉམ་དུ་བསྡད་ནས་ཨ་ནི་གྲྭ་བཞི་བཙོན་ཁང་རུ་ཁག་ལྔ་པའི་ནང་ལོགས་ལ་ཡང་ད་ང་ཚོ་སྔ་རྗེས་ཀྱི་གནས་ཚུལ་ད་ཁྲོམ་སྐོར་མ་ཡིན་པའི་ད་ཆབ་སྲིད་ཀྱི་གནས་ཚུལ་དེ་འདི་འདྲའི་ད་ལོ་ཙཱའི་ཟོལ་འཇོག་མང་པོ་ཞེ་པོ་ཅིག་གྲྭ་བཞི་བཙོན་ཁང་ལ་མི་སྒེར་སྐྱེལ་ནས་རུ་ཁག་ལྔ་པའི་ནང་ལ་ཡང་ད་བློ་བཟང་བསྟན་འཛིན་ལགས་དང་ང་ཚོ་མཉམ་དུ་ཡིན་ལགས། ལགས་སོ། 88ཀྱི་ཟླ་བ་3པའི་ཚེས་པ་5འི་ཉིན་མོ་དེ་དམག་མི་མང་པོ་ཞེ་པོ་ཅིག་གིས་བཀྲམ་ཡོད་དུས། དམག་མིའི་ངོས་ནས་མང་ཚོགས་ལ་ནི་མཚོན་ཆ་བེད་སྤྱོད་བཏང་བྱས་ད་མེ་མདའ་བརྒྱབ་པ་དང་ནི་ཚེ་སྲོག་ཤོར་བ། རྨས་སྐྱོན་ཕོག་པ་དེ་འདྲས་ག་འདྲས་བྱུང་ཡོད་རེད། ད་རྨས་སྐྱོན་ཕོག་ལ་དངོས་གནས་གྲངས་ལས་འདས་པ་རེད། དེ་ནང་བཞིན་གྱི་ཁྲོམ་སྐོར་ལ་འགྲོ་བའི་ཉིན་དཀར་ད་ག་རང་ལ་ཡ་ད་བར་སྐོར་ཕེབས་ཚུལ་བྱས་ནས་བར་སྐོར་མངགས་གཏོང་ཁང་གི་མདུན་ལ་ཡ་མེ་མདའ་བརྒྱབ་ནས་ག་ན་གཅིག་གི་མི་གཅིག་མདུན་ལ་རིལ་བསྡད་པ་གཅིག་དངོས་སུ་རང་མཐོང་སོང་། མེ་མདའ་བརྒྱབ་པའི་ཨ་ནི་སྒྲ་དེ་ཚོ་རྩིག་པ་ལ་ཡ་དཔེ་མདུན་པོ་དེ་ཚོ་འདུག་ཕོག་ཡོང་དུས་ཙམ་པ་སིའུ་སིའུ་སི་སྐད་དངོས་སུ་མཐོང་ཡ་ཡོད་རེད། གཙུག་ལག་ཁང་གི་ཁྱམས་རའི་ཐོག་ཁ་ནས་མར་ད་ལྟ་བོད་ལྗོངས་ནང་བསྟན་སློབ་གྲྭའི་སློབ་མ་སྐལ་བཟང་ཚེ་རིང་ཞུ་ཡ་ཅིག་ཐོག་ཁ་ནས་མར་གཡུགས་ནས་ད་ཕལ་ཆེར་མིག་རིལ་མཐོང་མ་ཐུབ་བྱས་ནས་ཤི་བ་རེད། འདི་མ་ཡིན་པའི་ད་གང་ལྟར་དེའི་ཉིན་ཀ་མི་གསུམ་བཞི་དེ་ནི་དངོས་སུ་བསད་པ་ཡོད་ས་རེད། ད་ངས་དངོས་སུ་མཐོང་པ་དེ་གས་ཡིན། དེ་ནས་ད་རྣམ་པ་ཚོ་ཡང་བཙོན་གྲོལ་ཐོབ་པའི་རྗེས་ལ་དགོན་པར་ལོག་ཕེབས་ཡག་གི་གོ་སྐབས་བྱུང་ཡོད་ན་ཡང་ག་འདྲས་ཡིན་ན། ང་1988་3པའི་ཚེས་པ་5ལ་འདུག་སེ་ལས་འགུལ་ནང་ལ་འཛུལ་ཞུགས་བྱས་ནས་ད་ལྟ་འདི་ཨུ་རུ་སྡོད་ལ་བཅུག་པ་རེད། ང་ཚོ་མི་དགུ་ལ་ཡ་ད་མཐོ་ཤོས་ལོ་12ནས་ལོ་3ཡན་གྱི་ཁྲིམས་ཆད་བཏང་ནས་སྐབས་དེ་དུས་ང་ལ་ཡ་ལོ་4འི་ཁྲིམས་ཆད་བཏང་བ་རེད། ཨ་ནི་དེ་ནས་ཁྲིམས་ཆད་བཏང་ཚར་ད་ག་1989འི་སྤྱི་ཟླ་3པའི་ཚེས་ཤར་དུ་བ་བོད་རང་སྐྱོང་ལྗོངས་བཙོན་ཁང་ཨང་དང་པོ་གྲྭ་བཞི་བཙོན་ཁང་ལ་འདུག་སེ་མར་གནས་སྤོས་བྱས་པ་རེད། གྲྭ་བཞི་བཙོན་ཁང་ལ་ད་ལོ་3ལྷག་ལོ་3འོ་ད་ཇི་ཙམ་མ་སེམས་དེ་འདྲས་བསྡད་པ་རེད། དེའི་ནང་ལོགས་ལ་ཡ་ད་ཆབ་སྲིད་བཙོན་པ་སྤྱི་ཡོངས་ཀྱི་ད་སྡུག་པོ་ག་ཚད་མྱངས་ཡོད་མེད་ད་ག་ནང་བཞིན་ད་སེམས་ངལ་གཉིས་ལ་ཡ་ལུས་སེམས་གཉིས་ལ་ཡ་སྡུག་པོ་ཚད་ལས་འདས་པ་མྱངས་པ་རེད། ད་ག་ནང་བཞིན་གྱི་ཆབ་སྲིད་བཙོན་པའི་ནང་མི་རེད། དགའ་ཉེ་རེད། དེ་ཚོ་ལ་ཡང་སྤྱི་ཚོགས་ཀྱི་སྤྱི་ཚོགས་ཐོག་ནས་དཀའ་ངལ་གཅིག་དང་ད་དེ་ནས་བཙོན་ཁང་ནས་ལོ་ཚད་བཏང་ནས་མར་ཐོན་པའི་རྗེས་ལ་ཡང་ཨ་ནི་དགའ་ལྡན་ལ་ཡང་སྔར་བཞིན་བསྡད་ཆོག་གི་མ་རེད། བཙོན་ཁང་ནས་མར་གློད་ནས་གློད་གྲོལ་དཔང་ཡིག་དེ་འཁྱེར་ནས་སོ་སོའི་བསྡད་སའི་ད་ང་རང་ཡིན་ན་མལ་གྲོ་གུང་དཀར་རྫོང་ལ་ཡང་གློད་གྲོལ་དཔང་ཡིག་སྐྱེལ་བྱས་ཨ་ནི་ཐེམ་ཐོ་ཞུ་གི་རེད་ལ། འོ་དེ་ཡི་གེ་སྤྲད་ནས་ད་མལ་གྲོ་གུང་དཀར་རྫོང་གི་ཆབ་སྲིད་དབང་ཆ་ལོ་གཅིག་འཕྲོག་པའི་དུས་ཚོད་དེའི་ནང་ལོགས་ལ་ཡ་དེ་ནི་སོ་སོའི་ས་གནས་ནས་ལྷ་ས་གྲོང་ཁྱེར་རེད་ག་པར་ཕྱིན་པའི་ནང་ནས་ས་གནས་ཉེན་རྟོག་ལ་ཡ་ཨ་ནི་བཀའ་འཁྲོལ་མེད་པར་ཕྱིན་ཆོག་གི་མ་རེད་ཟེར་ནས་གློད་གྲོལ་བཏང་པའི་རྗེས་ལ་ཡ་ཨ་ནི་དགོན་པ་ལ་བསྡད་ཡག་གི་གོ་སྐབས་བྱུང་ཡོད་མ་རེད། ལགས་སོ། ཨ་ནི་དེ་ནས་ད་བཙན་བྱོལ་ནང་ལོགས་ལ་ཕེབས་དགོས་བྱུང་བ་རེད་པ། ཕལ་ཆེར་སྐུ་ཞབས་ཡེ་ཤེས་རྟོགས་ལྡན་ལགས་ད་ག་རང་ཡིན་གྱི་རེད་བསམ་པས། ང་དེ་དུས་ད་དེ་ལོ་ཚད་དེ་བཟོས་ཡོད་མ་རེད་པ། དེ་ནས་དགོན་པ་ལ་བསྡད་ཡག་བྱུང་བ་རེད་ལ། དགོན་པ་ལ་བསྡད་ཡག་བྱུང་ད་རྗེས་ལ་89་90ཐམ་པའི་ནང་ལ་ཕུད་པ་རེད། ཨོ་ལགས་སོ། 90ཐམ་པའི་ནང་ལ། འདི་ནས་རྣམ་པ་གཉིས་ད་བཙན་བྱོལ་ལ་ཕེབས་དགོས་བྱུང་བ་དང་ནི་སྐུ་ཞབས་ཡེ་ཤེས་རྟོགས་ལྡན་ལགས་ཡིན་ནའི་ཡང་བཙན་བྱོལ་ནང་ལོགས་ལ་ཨ་ནི་93བོད་ཀྱི་ལས་འགུལ་ཚོགས་པའི་ཚོགས་གཙོ་གནང་ཡོད་རེད་ལ། ད་ད་ལྟ་ལོ་ངོ་30འི་གོང་གི་གནས་ཚུལ་འདི་གས་ལ་ཕར་ཕྱིར་དྲན་ཅིག་གནང་དུས་ཐུགས་ལ་ག་འདྲ་རེ་ཅིག་ཡོང་གནང་གི་འདུག་ད་དངོས་གནས་འདི་མ་ཕྱིར་དྲན་ཅིག་བྱེད་དུས་ཙང་ད་ལས་ཀ་དེ་ཚོ་དངོས་གནས་ད་ལྟའི་སྐབས་ལ་ཡིན་ན་ཅི་ལ་བྱེད་ཐུབ་ཡ་མི་འགྱུར་ཅིག་དངོས་གནས་ད་དེ་དུས་ཙང་སོ་སོའི་ངོས་ནས་ལས་ཀ་འདི་བྱེད་ཡ་དེ་དངོས་གནས་བློ་གཅིག་སེམས་གཅིག་ཟེར་དགོས་རེད། ད་ང་ཚོ་དངོས་གནས་ཅིག་བསམ་བློ་མང་པོ་མེད་པ་བྱས་དངོས་གནས་འདི་རྩ་དོན་རང་ཐོག་ལ་ཡང་ང་ཚོ་བསམ་བློ་བཏང་བློ་གཅིག་སེམས་གཅིག་ཨ་ནི་ཅིག་གང་ལྟར་ཡིན་ན་ལུས་སྲོག་ལོངས་སྤྱོད་བློས་བཏང་ཟེར་ཡ་རུང་བ་ཡ་མ་རེད་པས། ད་དེ་འདྲས་བྱེད་མཁན་གྱི་དངོས་གནས་དེ་ལས་འགུལ་དེ་རེད་བསམ་དྲན་བསྡད་ཀྱི་འདུག་ད་དེའི་སྐབས་དེ་ལ་ཡ་མི་མང་པོ་ཞེ་པོ་ཅིག་སོ་སོ་དང་འདྲ་བའི་ཅིག་མི་མང་པོ་ཞེ་པོ་ཅིག་བོད་ཀྱི་ནང་འཛུལ་ཡོད་རེད། ལྷག་པར་དུ་ལས་འགུལ་སྤེལ་མཁན་གཅིག་པོ་མ་རེད། གྲོང་ཁྱེར་ནང་ལ་བསྡད་མཁན་གྱི་མང་ཚོགས་ཚོ་ནས་རྒྱབ་སྐྱོར་བསམ་པ་རྣམ་དག་དེ་འདྲས་བྱས་ཡོད་རེད། བཙོན་ཁང་ནང་ལ་བསྡད་མཁན་ཚོ་ཡིན་ན་ལ་བཙོན་ཁང་ནང་ལ་བསྡད་ཙམ་ཨ་ནི་ཕྱི་ལོགས་ལ་བསྡད་མཁན་ཕ་མ་སྤུན་ཀྱག་གང་ཡང་མིན་པ་ཡིན་ན་ལ་སོ་སོའི་རྒྱུ་དངོས་ཀྱི་ཐོག་ནས་ཨ་ནི་ཅིག་ནམ་རྒྱུན་གྱི་ཅིག་བྱ་ཅིག་ཁ་ལག་ཟ་ཡིན་ན་མགྲོན་ཆུང་བྱས་ནས་ཨ་ནི་ཅིག་ལྟོ་ཆས་བསགས་ནས་ཨ་ནི་ཅིག་བཙོན་ཁང་ནང་ལ་སྐྱེལ་ཡག་གི་ཐབས་ཤེས་བྱས་ནས་ད་ག་འདྲ་དེ་འདྲས་ཀྱི་སྲུང་སྐྱོབ་བྱས། བཙོན་ཁང་ནང་ནས་མར་གློད་མགྱོགས་ཀྱི་བཙོན་པ་ཚོ་ཡིན་ན་ལ་ཅིག་བར་སྐོར་དང་ལྷ་སའི་ནང་ལ་ཡག་དེ་ད་ག་ཟེ་མ་བཞག་པ། ནད་པ་ཡིན་ན་སྨན་ཁང་ལ་ཁྲིད་ཡག་རེད། ཨ་ནི་ཁ་ལག་མེད་པ་ཚོ་ལ་ཁ་ལག་སྤྲད་ཡག་རེད། དེ་མིན་ཅིག་གང་ཐུབ་ཐུབ་རོགས་པ་བྱས་བསྡད་ཡག་སྤྱི་ཚོགས་ཆགས་བསྡད། དེ་འདྲ་ཡིན་དུས་ད་ལྟ་དེ་འདྲའི་གི་སྤྱི་ཚོགས་ཅིག་ང་ཚོ་ཅིག་ད་ཡོང་ཡག་ཁག་པོ་ཞེ་པོ་ཅིག་རེད་པ། དེ་ད་དེ་འདྲའི་ད་འདྲའི་བསམ་བློ་མ་ཕྱི་བལྟས་ཀྱི་ལོ་དུས་དང་ད་ད་ལྟའི་ང་ཚོའི་སྤྱི་ཚོགས་ཐོག་ལ་ཡང་བསམ་བློ་བཏང་དུས་དང་ཏོག་ཙམ་ཅིག་ག་རེ་ད་སྔོན་མའི་དུས་ཚོད་གལ་ཆེན་པོ་ཡག་པོ་ཡིན་པ། ད་ལྟའི་སྐབས་ལ་ཡང་ང་ཚོ་དུས་ཚོད་ཅིག་ང་ཚོའི་སྤྱི་ཚོགས་ནང་གནས་ཚུལ་བསམ་བློ་བཏང་དུས་དང་ཡང་ཅིག་དངོས་གནས་ཅིག་ད་ལྟའི་སྤྱི་ཚོགས་ད་གཞན་ཅིག་ཉམས་ཆག་འགྲོ་གི་ཡོད་པ་རེད་ཅེས་ཚོར་སྣང་སླེབས་ཡོང་གི་འདུག་དངོས་གནས་བྱས་ན། ལགས་སོ། ཨ་ནི་ཚེ་རིང་ལགས་ཁྱེད་རང་གིས་ད་གནས་ཚུལ་དེ་གའི་ལ་ཕར་ཕྱིར་དྲན་གནང་དུས་ད་ལྟ་ཁྱེད་རང་ཐུགས་ལ་ག་འདྲ་ཅིག་ཡོང་གནང་གི་འདུག་ལགས་རེད། ད་སྐབས་དེ་དུས་ཀྱི་ད་ལྟ་གོང་ལ་སྐུ་ཞབས་གསུངས་པ་ནང་བཞིན་རེད། ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་དང་ཨ་ནི་རྒྱབ་སྐྱོར་བྱེད་མཁན་འདི་ཚོའི་བསམ་བློ་འདི་ད་ཅིག་མི་གཞན་གྱིས་རྒྱུད་སྐུལ་བྱས་ཡོད་ད་འདི་འདྲ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་དུས་ཙམ་པ་ལས་འགུལ་ནང་ལ་ཡང་དངོས་སུ་ཞུགས་མཁན་ཚོའི་ཆ་བཞག་པ་ཡིན་ན་ལས་ཚེ་སྲོག་ཡིན་ན་ནས་བློས་བཏང་ནས་བློས་གཏོང་ཆེན་པོ་ཞེ་པོ་ཅིག་དེ་འདྲ་བྱས་པའི་ བརྒྱུད་རིམ་གྱི་ཐོག་ནས་སོ་སོའི་ཅིག་ད་མི་ཚེའི་ནང་ལོགས་ལ་ཡང་བཙོན་ཁང་ལ་བསྡད་མཁན་ལ་ཆ་བཞག་པ་ཡིན་ན་ལས་སྡུག་བསྔལ་དངོས་གནས་ཧ་ལས་པའི་ད་ཅིག་སོ་སོའི་བསམ་བརྗོད་ལས་འདས་པའི་སྡུག་བསྔལ་ཞེ་པོ་ཅིག་གི་ལུས་པོའི་ཐོག་ལ་མྱངས་ཡོད་རེད། དེ་ལས་སོ་སོའི་སེམས་པའི་ནང་ལ་ཡང་སོ་སོ་རང་ཉིད་འདྲ་བོ་ཡིན་ན་ལས་བཙོན་ཁང་ནང་ལོ་དེ་གའི་བསྡད་པ་རེད། སྡུག་སྤྱོད་ཧང་སང་གི་མང་པོ་མྱངས་པ་རེད། དེ་ལས་སེམས་ཀྱི་གཏིང་ལ་ཡ་སྤོབས་པ་ཅིག་དང་སྤྲོ་སྣང་ཡོད་བསྡད་པ་ཅིག་དང་སྤྱི་ཚོགས་སྒང་ནས་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཡོད་བསྡད་པ། དེ་ཡང་ད་ཅིག་རྒྱ་མིས་དུས་རྒྱུན་དུ་ཨ་ནི་ཁ་བྲལ་རིང་ལུགས་པ་རེད། ཉུང་ཤས་ཅིག་རེད། གྲོགས་མེད་ཁེར་རྐྱང་ཡིན་ཟེར་གྱི་རྣམ་པ་དེ་རྩ་བ་ཉིད་ནས་མ་ཡིན་པ། ག་དུས་ཡིན་ན་ལས་སོ་སོ་ལ་རྒྱབ་སྐྱོར་ཡོད་བྱས་ཡོད་བསྡད་པ་ཅིག་དང་སྤྱི་ཚོགས་སྒང་ནས་མར་ཐོན་པའི་རྗེས་ལ་ཡིན་པའི་ནང་ལས་རྒྱ་མིས་བཤད་པའི་ནང་བཞིན་གྱི་ཨ་ནི་ཅིག་གྲོགས་མེད་ཁེར་རྐྱང་ལ་མ་ལྷག་ཡ། དེ་འདྲའི་གི་གནས་ཚུལ་ལ་མར་འདུག་སེ་མར་རྒྱབ་བཤིག་བརྒྱབ་སྟེ་ལྟ་བ་ཡིན་ན་ལོ་ངོ་30ཡར་སྔོན་གྱི་ལས་འགུལ་དེ་ཚོའི་ནང་ལ་ཡང་སྔ་རྗེས་ཀྱི་ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་དང་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཨ་ནི་ཅིག་ནུས་པ་བཏོན་མཁན་མི་དེ་ཚོའི་རིན་ཐང་དང་ཨ་ནི་བྱ་སྤྱོད་དེ་ཚོ་དངོས་གནས་བློས་གཏོང་ཆེན་པོ་ཅིག་དང་ཧང་སང་ཡག་གི་རིན་ཐང་ཆེན་པོ་ཅིག་རེད་བསམ་བསམ་རོ་ཅིག་དྲན་གྱི་འདུག་ད་ལོ་ངོ་30ཡར་སྔོན་གྱི་ལོ་རྒྱུས་ཀྱི་ཐོག་ལ་ཡ། འདི་ད་ཅིག་ལས་འགུལ་ནང་མཉམ་ཞུགས་བྱེད་མཁན་རེད། རོགས་པ་གནང་མཁན་རེད། འདི་ཚོ་ལ་ཡང་སུ་གཅིག་གི་ཀུན་སློང་ཡོད་མ་རེད། འདི་གས་ཀྱི་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་གལ་ཆེ་ཤོས་ཀྱི་ད་ཅིག་བོད་སྤྱི་པའི་དོན་དག་དང་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་ལ་བརྩི་དགོས་ཡ་དང་ཐ་ན་ཅིག་སྐྱབས་མགོན་རིན་པོ་ཆེ་གི་མཚན་ལ་ཡ་ད་ཏཱ་ལའི་རུ་ཚོགས་ཟེར་ཡ་དེ་འདྲའི་གི་ཐོག་ནས་ལས་བཙོན་ཁང་ནང་མིང་གྲགས་མང་པོ་བཟོ་ཡ་མཚན་གནས་སྲུང་སྐྱོབ་བྱེད་ཡ་སྒང་ལ་ཡ་ཧང་སང་གི་བོད་ནང་བསྡད་མཁན་མི་དེ་ཚོའི་ཐོག་ནས་ད་ཅིག་ལྷད་མེད་པའི་བསམ་བློ་དང་དེ་འདྲའི་གི་ཐོག་ལ་ཡ་ཕྱི་མིག་བྱེད་དུས་ཞེ་པོ་ཅིག་གི་ད་ལོ་རྒྱུས་ཀྱི་ཐོག་ལ་ཡ། གལ་ཆེན་པོ་ཅིག་རེད་བསམ་ས་རུ་ཅིག་དྲན་གྱི་འདུག་ལ། ནོ། རྣམ་པ་གཉིས་ཀྱིས་ད་ལོ་ངོ་30སྔོན་གྱི་གནས་ཚུལ་འདི་ག་ལ་ཕར་ཕྱིར་དྲན་གནང་དུས་དངོས་གནས་སྐབས་དེ་དུས་ཀྱི་གནས་ཚུལ་འདི་ཁྱེད་རང་ཚོ་མི་སྒེར་སོ་སོ་སོའི་ད་ཅིག་གི་མི་ཚེ་ཡིན་ནའི་འགྱུར་བ་ཅིག་གི་ཕྱིན་པ་དང་འདི་གའི་གི་ཁྲོད་ནས་ཡང་མི་རབས་གསར་པའི་ཁྲོད་ལ་ནི་སྐབས་དེ་དུས་ཀྱི་གནས་ཚུལ་འདི་གའི་ཅིག་གི་ངོ་སྤྲོད་བྱེད་ཡ་འདི་གལ་འགངས་རང་བཞིན་ཁྱེད་རང་ཚོ་ཡིན་ནའི་ད་ལོ་རྒྱུས་ཀྱི་དཔང་པོ་ཅིག་གི་ཆགས་གནང་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ཡང་འདིའི་རྗེས་ལ་ཆ་བཞག་པ་ཡིན་ན་ད་87ནས་བྱས་བྱས་རྗེས་ལ་བོད་ནང་ལོགས་ལ་ལས་འགུལ་རིམ་པས་མང་རུ་ཕྱིན་པ་རེད། ཨ་ནི་2008ཀྱི་ལོ་ནས་ཆ་བཞག་ནས་ད་བོད་ས་ཡོངས་ནང་ལོགས་ལ་ཨ་ནི་དེ་བས་ལས་འགུལ་འདི་ད་ཅིག་ཐོན་བྱས་ད་ལྟ་བར་ལ་ཡང་ལོ་10ཅིག་འགྲོ་གི་ཡོད་རེད། བྱས་ཙང་ལོ་30ལོ་10དེ་འདྲས་ཀྱི་གནས་ཚུལ་འདི་གས་ལ་ཕར་ཕྱིར་དྲན་གནང་དུས་ཨ་ནི་མི་རབས་གསར་པའི་ངོས་ལ་ད་ཁྱེད་རང་ཚོས་ཡང་ཅིག་གི་ང་རང་ཚོའི་བོད་པའི་ངོ་བོ་དང་འདི་གས་ཀྱི་འཛིན་ཕྱོགས་ཀྱི་ཐོག་ནས་ད་ཚང་མས་ཡང་གལ་ཆེན་པོ་ཅིག་བརྩི་གནང་གི་ཡོད་རེད་བ། ལས་འགུལ་འདི་བསམ་བློ་གཅིག་བཏང་དུས་དང་ད་ལྟའི་གི་དུས་ཚོད་བསམ་བཏང་བས་ད་དངོས་གནས་བྱེད་ཐུབ་ཡ་མི་འདུག་ཅིག་ལས་འགུལ་འདི་བྱུང་བ་ལ་བརྟེན་བྱས་དངོས་གནས་སྤོབས་པ་སྐྱེ་དགོས་ཡ་དེ་ག་རེ་རེད་ཟེར་ན། ད་ལྟའི་སྤྱི་ཚོགས་ལྟ་བུ་ཡིན་ན་ང་ཚོ་ཅིག་དེ་འདྲའི་གི་ཐོག་ནས་ལས་འགུལ་བྱེད་ཐུབ་ཡ་གི་ནུས་པ་ཡོད་མ་རེད། དཔེར་ན་ཅིག་ད་རྒྱ་མི་གི་ངོས་ནས་དམ་དྲག་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་མིའི་གི་ནུས་པ་ཁ་ཐོར་མང་པོ་ཞེ་པོ་ཕྱིན་ཡོད་རེད། ད་དེ་དུས་ད་དུས་དེ་དུས་ཙང་ང་ཚོས་སོན་རྩི་བཞག་ཐུབ་པ་དེ་དངོས་གནས་གལ་ཆེན་པོ་ཞེ་པོ་མཐོང་བསྡད་ཀྱི་འདུག་དཔེར་ན་ད་དང་པོ་དེ་ང་ཚོ་ལྷ་ས་གྲོང་ཁྱེར་ནང་ལ་ཡ་གི་ལས་འགུལ་དེ་བྱུང་བ་རེད། ལྷ་ས་གྲོང་ཁྱེར་ནང་ལ་ལས་འགུལ་དེ་བྱུང་བ་ལ་བརྟེན་བྱས་དེ་ནས་གྲོང་གསེབ་ཁག་ལ་ཁྱབ་གདལ་བྱུང་ཡོད་རེད། དེ་ནས་ད་བོད་ཆོལ་ཁ་གསུམ་ཡོངས་སུ་ལ་ཡ་ཨ་ནི་མིག་དཔེ་ལྟ་ཡག་གི་ལས་འགུལ་བྱུང་བསྡད་ཀྱི་ཡོད་རེད། ད་ད་ལྟ་སྤྱི་ཚོགས་འདིའི་སྒང་ལ་ཡ་ང་ཚོ་འདི་གཅིག་ཚོར་བ་ཡོད་ན་མེད་ན། ད་ལྟ་དོན་དངོས་པོའི་ཆ་ནས་ད་གང་ལྟར་ལས་འགུལ་འདི་གའི་གཅིག་གི་ཐོག་ནས་ད་ཅིག་མེ་སྟག་རེ་དང་སྤར་མཁན་རེ་དེ་ཆགས་བསྡད་ཀྱི་ཡོད་རེད། དེ་རྒྱ་མིའི་གཞུང་གི་ངོས་ནས་ལ་ད་ག་རང་ངོས་འཛིན་བྱས་བསྡད་ཀྱི་ཡོད་རེད། ག་དུས་ཡིན་ན་ཟླ་བ་3པའི་གི་ཚེས་པ་ད་9པའི་27་3པའི་ཚེས་པ་5་10པའི་ཚེས་པ་1ཟེར་དུས་ད་དཔེ་ད་ག་དུས་ཡིན་ན་ལྷ་ས་བོད་རང་སྐྱོང་ལྗོངས་ལ་ཡང་དམ་དྲག་ཤུགས་ཆེན་པོ་བྱུང་དགོས་རྒྱུ་མཚན་གཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བསམ་དྲན་བསྡད་ཀྱི་འདུག་ལགས་སོ། ད་དེ་རིང་ནི་རྣམ་པ་གཉིས་ཀྱིས་ཡང་ལོ་ངོ་30སྔོན་ལ་ཐོན་པའི་88ཀྱི་ནི་3པའི་ཚེས་པ་5འི་ད་ལས་འགུལ་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ད་རྣམ་པ་ཚོས་ནི་དངོས་སུ་ལས་འགུལ་ནང་མཉམ་ཞུགས་གནང་བ་དང་འདི་གའི་གི་བརྒྱུད་རིམ་འདི་གའི་ལ་ང་ཚོ་ཕྱིར་དྲན་གནང་བ་ནི་སྐུ་ཞབས་ཡེ་ཤེས་སྟོབས་ལྡན་ལགས་དང་ཚེ་རིང་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས། དེ་ནས་ད་ད་ལྟ་ང་ཚོས་ཡང་87གྱི་ནི་ལས་འགུལ་ནང་ལོགས་ལ་དངོས་སུ་ཞུགས་མྱོང་མཁན་འབྲས་སྤུངས་ཀྱི་ད་སྐུ་ཞབས་ངག་དབང་འོད་འབར་ལགས་གདན་འདྲེན་ཞུས་ཡོད་ལ། ད་87གྱི་ལོ་ལ་སྐུ་ཞབས་ངག་དབང་འོད་འབར་ལགས་འབྲས་སྤུངས་དགོན་པར་ཡོད་རེད། ད་ལྟ་གོང་ལ་ང་ཚོས་ནི་དེ་སྔ་དགའ་ལྡན་དགོན་པ་ནས་ཡིན་པའི་ཡེ་ཤེས་སྟོབས་ལྡན་ལགས་དང་ཚེ་རིང་ལགས་གཉིས་ལ་བཀའ་མོལ་ཞུ་ཡ་བྱུང་། ཁོ་རང་གཉིས་ཀས་གསུང་དུས་ཡིན་ནའི་ལས་ནི་88ཀྱི་ལས་འགུལ་འདི་གློ་བུར་ཐོལ་རྒྱག་ལ་ཐོན་པ་ཅིག་མ་ཡིན་པ། ནི་87གྱི་ལས་འགུལ་དང་འབྲེལ་བ་ཡོད་པ་ཅིག་གི་གསུང་གི་ལ། ད་ལས་འགུལ་འདི་གས་ཐོན་རྗེས་ནི་ལོ་ངོ་30ཙམ་ཅིག་གི་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་སྐུ་ཞབས་ངག་དབང་འོད་འབར་ལགས་ཡིན་ནའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་གནང་ཡ་དང་དམིགས་བསལ་བོད་ནང་ལོགས་ཀྱི་གནས་སྟངས་མང་པོ་ཅིག་ལ་ད་ཅིག་གི་ཞིབ་འཇུག་གནང་མཁན་ཅིག་གི་ཆགས་བསྡད་ཡོད་རེད། ནི་93བོད་ཀྱི་ལས་འགུལ་ཚོགས་པའི་ད་ཚོགས་གཙོ་གནང་མྱོང་ཡོད་རེད། བྱས་ཙང་ད་88ཀྱི་ལས་འགུལ་དེ་ཕར་ཕྱིར་དྲན་ཅིག་གནང་དུས་འདི་ང་རང་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་དེ་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་ན། ལགས་རེད། ད་དེ་རྩ་བའི་ད་ལྟ་ཁོང་ལ་གསུངས་པ་ནང་བཞིན་རེད། ད་88ཀྱི་3པའི་ཚེས་པ་5་ད་དེ་རིང་ཡོད་རེད་བ། དེ་བྱས་ནས་ད་ལོ་ངོ་30ཆགས་ཡོད་རེད། ད་ལོ་ངོ་30། གོང་ལ་ད་བོད་ནང་ལོགས་བོད་རྒྱལ་ས་ལྷ་སར་གཙོ་བོར་གྱུར་པའི་ད་ཅིག་བོད་ཁུལ་མང་པོ་ཅིག་ནང་ལ་ཡ་ལས་འགུལ་དེ་བྱས་ཡོད་རེད། ད་ཡིན་ནའི་88་ཀྱི་གསུམ་པའི་ཚེས་པ་5་གི་ལས་འགུལ་དེ་བྱུང་སྟངས་དེ་ཡ་ག་འདྲ་བྱུང་ཡོད་རེད་ཟེར་ལབ་ན། ཐོག་མར་ད་87་གྱི་སྤྱི་ཟླ་9་པའི་ཚེས་པ་27་ལ་ཡ་ད་ཅིག་གཞོན་སྐྱེས་ཀྱི་སྣེ་ཁྲིད་པའི་ལས་འགུལ་མི་རབས་གསར་པའི་འཐབ་རྩོད་ཟེར་བ། མི་རབས་གསར་པའི་འཐབ་རྩོད་དེ་ཐོག་མར་ད་1987་གྱི་9་པའི་27་ལ་ཡ་ལས་འགུལ་སྤེལ་ཡོད་རེད། སྐབས་དེ་དུས་ད་འབྲས་སྤུངས་དགོན་པའི་སྐུ་ཞབས་ད་དངོས་སུ་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་དེ་21་ཡོད་རེད། ཨ་ནི་དེ་ལྟར་ད་དེའི་སྐབས་དེ་ལ་ཡ་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་དེ་ད་ཅིག་ལྷ་སའི་ཁུལ་ལ་བཞུགས་བསྡད་མཁན་གྱི་ད་གང་ལྟར་བོད་རིགས་མང་པོ་ཞེ་ཅིག་མཉམ་ཞུགས་གནང་ཡོད་རེད་ལ། བཙོན་ཁང་ལ་ཡིན་ནའི་གང་ལ་གང་འཚམ་ཚུད་ཡོད་རེད། དེ་ནས་དེའི་རྗེས་ལ་སྤྱི་ཟླ་9་པའི་ཚེས་པ་27་ལ་ག་ས་སྤྱི་ཟླ་དགུ་དེ་ག་ཚོད་རེད། 10་པའི་ཚེས་པ་1་ལ་སྐད་འབོད་བྱུང་ཡོད་རེད་ལ། ད་ག་ནང་བཞིན་87་སྤྱི་ཟླ་9་པའི་ཚེས་པ་27་རྗེས་ཀྱི་ཉི་མ་གསུམ་གྱི་རྗེས་ལ་ཡང་བསྐྱར་འབྲས་སྤུངས་དགོན་པའི་སྐུ་ཞབས་100་ཙམ་ཅིག་གིས་མར་ཅིག་བོད་རང་སྐྱོང་ལྗོངས་སྒོ་འགྲམ་བར་དུ་ཡོང་རྗེས་ད་གང་ལྟར་དེ་སྔ་87་9་པའི་27་ལ་ཟིན་པའི་མི་དགེ་འདུན་པ་དེ་གས་མར་གློད་དགོས་ཡོད་ཟེར་ཡ་ལ་སོགས་པ་དང་དེ་འདྲས་ཀྱི་ད་གནས་ཚུལ་རིམ་པས་བྱུང་། སྤྱི་ཟླ་10་པའི་ཚེས་པ་1་གི་ལས་འགུལ་དེ་སྣེ་ཁྲིད་མཁན་དེ་སེ་རའི་སྐུ་ཞབས་ཁོ་རང་ཚོ་ཆགས་བསྡད་ཡོད་རེད། ད་དེའི་སྐུ་ཞབས་དེ་ཁོང་ཚོ་དེ་ཆ་ཚང་འཛིན་བཟུང་བྱས་ཡོད་རེད། ད་དེ་ནས་ཅིག་ཅིག་ཅིག་གི་རིམ་པས་རིམ་པས་བྱས་ནས་ད་ཅིག་གི་ཉེ་འཁོར་གྱི་ད་ཅིག་དགོན་སྡེ་ཁག་རེད། བཙུན་དགོན་ཁག་རེད། དེ་ནས་ཅིག་ལས་འགུལ་ད་ཅིག་དཔེར་ན་ཆུ་བཟང་ཟེར་འདྲ་བོ། གངས་རི་དགོན་པ་ཟེར་འདྲ་བོ། ད་དེ་ཚོའི་གྲས་མང་པོ་ཅིག་གིས་ད་ཨ་ནི་ལ་ཁོ་རང་ཚོ་ལས་འགུལ་སྤེལ། དེ་བྱས་ཡོང་པའི་སྐབས་ལ་ད་དེའི་གི་88་ཀྱི་སྤྱི་ཟླ་2་པའི་ཟླ་གཞུག་ལྟ་བུ་ཡིན་པ་དེ་དུས་ཨ་ནི་དེ་སྔ་87་གྱི་9་པའི་27་དང་10་པའི་ཚེས་པ་1་དེའི་བར་གྱི་ད་ཅིག་བར་ལ་ཡ་འཛིན་བཟུང་བྱས་པ་དང་སྐད་ནང་འཛུལ་ཞུགས་བྱས་དེ་ཡིན་དེ་དེ་དེ་ཨ་ནི་གློ་བུར་ཐོལ་རྒྱག་ཅིག་ལ་ད་གནས་སྐབས་གློད་གྲོལ་ཟེར་ཅིག་སྒང་ལ་བཞག་རྒྱུ་ཁེལ་བ་རེད། ག་རེ་ཟེར་ལབ་ཡིན་ན། གལ་སྲིད་ནས་དེ་གས་དེའི་བཙོན་ཁང་ནང་ཡོད་པ་དེ་གས་གནས་སྐབས་གློད་གྲོལ་མ་བཏང་པ་ཡིན་ན་ལྷ་སའི་སྨོན་ལམ་ཆེན་མོ་དེ་དེ་ལ་འཛུལ་ཞུགས་བྱེད་ཀྱི་མེད་ཟེར་བྱས་ད་འདུག་སླེབས་བསྡད་ཡོད། ད་ལྷ་སའི་སྨོན་ལམ་ཆེན་མོ་དེའི་སྐབས་དེ་དུས་ཀྱི་1986་ལ་ཡ་རྒྱ་ནག་གཞུང་གིས་ད་ཅིག་59་བྱས་ཙང་ལྷག་པར་དུ་ད་རིག་གནས་གསར་བརྗེ་རྗེས་ནས་ཨ་ནི་ཡ་ཅིག་བསྐྱར་གསོ་བྱས་པའི་པ་འདྲ་བོ་བསྟན་བྱས་འཛམ་གླིང་ནང་ལོགས་ལ་ད་ཅིག་འཛམ་བུ་གླིང་ལ་བོད་ནང་ལ་ཆོས་དད་རང་མོས་ཡོད་ཟེར་ཅིག་ད་ཅིག་ཆབ་སྲིད་ཀྱི་དྲིལ་བསྒྲགས་ཅིག་ལ་བེད་སྤྱོད་གཏང་གི་ཡོད་རེད། ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཆ་བཞག་ཡིན་ན་སྨོན་ལམ་ཆེན་མོ་དེ་ཡིན་གཅིག་མིན་གཅིག་ཚོགས་དགོས་ཀྱི་ཡོད་རེད། ད་ཁོང་ཚོ་ལ་ཡ་ཅིག་ཆོས་ཕྱོགས་ཀྱི་དགོས་མཁོ་འོག་ནས་གལ་མ་རེད། དེ་ལ་ཆབ་སྲིད་ཀྱི་དྲིལ་བསྒྲགས་འོག་ནས་ཚོགས་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་སྐུ་ཞབས་དེ་གས་མར་མ་གློད་ཡིན་ན་སྨོན་ལམ་དེ་ཚོགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་གནས་སྐབས་གློད་གྲོལ་བྱ་ཞིག་རེད། ད་ཅིག་གློད་གྲོལ་གནས་སྐབས་གློད་གྲོལ་སྒང་ལ་བཞག་ཡོད་རེད། དེ་སུ་གློད་གྲོལ་བཏང་། དེ་ནས་88་ཀྱི་སྨོན་ལམ་དེ་འགོ་བཙུགས་པ་རེད། 88་སྨོན་ལམ་འགོ་བཙུགས་པའི་སྐབས་ལ་ད་སྐད་འབོད་རྒྱག་ཡ་ཡིན་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད། ད་ག་དུས་རྒྱག་གི་ཡོད། ད་ཨ་ནི་དུས་ཚོད་ག་འདྲ་ཅིག་རྒྱག་གི་ཡོད་གསལ་པོ་གསལ་པོ་ཞིག་ཡོད་མ་རེད་མ་གཏོགས་ཅིག་ག་ད་སྨོན་ལམ་གཡས་གཡོན་ལ་སྐད་འབོད་རྒྱག་གི་ཡོད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལ་ད་སྐད་འབོད་རྒྱག་གི་ཡོད་ཟེར་བྱས་ཁོ་ཡི་གེ་ག་བ་ག་བཀྲམ་གི་ཡོད་རེད་ལ། ད་ག་ནང་བཞིན་ཅིག་ད་སེ་འབྲས་གསུམ་གཙོ་བོར་གྱུར་པའི་ད་ཅིག་ལྷ་སའི་ཉེ་འཁོར་གྱི་དགོན་སྡེ་ཁག་རེད། ད་མི་མང་ནང་ལོགས་ལ་དེ་གྲ་སྒྲིག་ཡོད་རེད། རྒྱ་ནག་གཞུང་ཁོ་རང་ཚོ་གིས་དོགས་པ་བྱས་ནས་ད་དཔེར་ན་སྨོན་ལམ་སྐབས་ལ་ཆ་བཞག་ན་དམག་མི་ད་ཅིག་དྲག་ཆས་ཉེན་རྟོག་པ་ད་ཅིག་ཉེན་རྟོག་པ་དེ་འདྲས་མང་པོ་ཞེ་པོ་ཅིག་བཀྲམ་བྱས་ད་དོགས་ཟོན་ཞེ་པོ་བྱས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ད་གསུམ་པའི་ཚེས་པ་5་ཕྱི་ཚེས་བརྩིས་ཡིན་ན་གསུམ་པའི་ཚེས་པ་5་ལ་ཡ་ཨ་ནི་དངོས་སུ་སྐད་འབོད་བྱས་ཡོད་རེད། ད་སྐད་འབོད་དེའི་སྐབས་ལ་དེའི་གོང་དེ་ལ་སྨོན་ལམ་གྱི་སྐབས་དེ་ལ་ད་ང་ཚོ་ཅིག་དེ་སྔ་རྣམ་རྒྱལ་ཐང་གི་ད་སྐུ་ཞབས་སུ་ཡིན་པ་ཨ་ནི་རྒན་བྱམས་པ་ཕུན་ཚོགས་ལགས་ཁོ་རང་གིས་ནས་གསུང་ཆོས་རང་ནང་ལ་སྐད་འབོད་བརྒྱབ་དེ་བྱས་པ་རེད། ད་ནས་སྨོན་ལམ་གསུམ་པའི་ཚེས་པ་5་ཉིན་མོ་དེ་སྐད་འབོད་དེ་ད་གཙོ་ཆེ་ཤོས་བྱམས་པ་གདན་འདྲེན་ཚར་བའི་རྗེས་ལ། དགའ་ལྡན་སྐུ་ཞབས་ཚོ་གིས་ད་སྐད་འབོད་རྒྱག་འགོ་ཚུགས་པ་རེད་པ། དགའ་ལྡན་སྐུ་ཞབས་ཚོ་གིས་སྐད་བརྒྱབ། ད་དེའི་སྐབས་ལ་ད་ཅིག་ཞེ་པོ་ཅིག་སྐད་འབོད་ཤུགས་ཆེན་པོ་ཞེ་པོ་ཆགས་རེད། དམག་མི་ཕོན་ཆེན་པོ་ཆགས་རེད། དཔེར་ན་གཙུག་ལག་ཁང་ཐོག་རེད་དེ་ཁྱམས་རའི་གང་ལྟར་དེ་ཚོ་ལ་འདི་ལྟ་བུའི་དམག་མི་ད་ཅིག་སྐད་འབོད་ནང་འཛུལ་ཞུགས་བྱེད་མཁན་ད་གཙོ་ཆེ་ཤོས་སྐུ་ཞབས་ཚོ་རེད། སྐུ་ཞབས་ཉེས་རྡུང་བཏང་པ་ད་དེ་འདྲས་ཀྱི་རྨས་སྐྱོན་ཕོག་པ་ད་དེ་འདྲས་ཀྱི་ད་ཅིག་ཁྲག་ད་དེ་འདྲས་ད་ཅིག་བསྡད་དེ་ས་ཆ་སྐོར་བའི་དམར་པོ་ཆགས་དགོས་ཡ་དེ་འདྲས་ཀྱི་རྨས་སྐྱོན་བཏང་ཡོད་རེད། ད་ག་ནང་བཞིན། གཙུག་ལག་ཁང་གི་སྐུ་ཞབས་ཆ་ཚང་གི་ཤག་ནང་ལ་ཡ་དམག་མི་འཛུལ་ནས་ཨ་ནི་དེ་ནང་ལ་ད་ཅིག་རྐུ་མ་རྐུ་ཡ་རེད། བྱས་ནས་ཇོ་ཁང་སྐུ་མདུན་ནས་ཨ་ནི་ཅིག་ལྷུང་བཟེད་ནང་ལ་ཕུལ་བཞིན་འདུག་དངུལ་ཡིན་རྒྱུ་ནས་རྐུ་མ་རྐུ་ཡ་ལ་སོགས་པ་ད་དེ་འདྲའི་མང་པོ་ཞེ་པོ་ཅིག་བྱུང་བ་རེད། བྱས་ཙང་དེ་ཡིན་དུས་ག་ལ་ཅིག་88་ཀྱི་གནས་ཚུལ་དེ་ཡང་ཅིག་གློ་བུར་ཐོལ་རྒྱག་སྒང་ལ་བྱུང་བསྡད་ཡོད་ས་གལ་མ་རེད། ད་ཡིན་པས་ན་དེ་འབྱུང་ཁུངས་འདྲ་བོ་དེ་མར་ཡོང་ས་མཐུད་འདྲ་བོ་ཞིག་བརྒྱབ་ཡོང་ས་དེ་1987་གྱི་9་པའི་27་ནས་མར་མཐུད་བརྒྱབ་བྱས་ད་རིམ་པས་རིམ་པས་རིམ་པས་ཅིག་ཐོག་མར་87་དེ་སེ་རའི་ག་ས་འབྲས་སྤུངས་དགེ་འདུན་པའི་ཅིག་21་གི་ཡོད་རེད། དེ་གས་ཀྱི་སྣེ་ཁྲིད། དེ་ནས་10་པའི་ཚེས་པ་1་ལ་ཡ་སེ་རའི་སྐུ་ཞབས་ཚོ་སྣེ་ཁྲིད། ཨ་ནི་88་གསུམ་པའི་ཚེས་པ་5་དེ་ད་དགའ་ལྡན་གྱི་སྐུ་ཞབས་ཚོ་གི་སྣེ་ཁྲིད་བྱས་ད་གང་ལྟར་ཅིག་སྐབས་དེ་དུས་ཀྱི་ད་ཅིག་གདན་ས་སེ་འབྲས་དགའ་གསུམ་གྱི་དགེ་འདུན་པ་ཚོ་གི་སྣེ་ཁྲིད་བྱས། སྣེ་ཁྲིད་ཡ་དེ་འདུག་སེ་དེ་རེད། ད་འཛུལ་ཞུགས་བྱེད་ཡ་ཆ་བཞག་ཡིན་ན་ད་སྐབས་དེ་དུས་ཀྱི་ལྷ་སའི་གྲོང་མི་ཕལ་ཆེ་བ་ད་དེ་ནང་ལ་ཆོལ་ཁ་གསུམ་གྱི་མི་ཡོད་རེད། འདི་འདྲ་བྱས་བྱས་ཆགས་པ་རེད། ད་དེ་ གནས་ཚུལ་དེ་ཚོ་ཅིག་ཡོང་སྟངས་དང་ལས་འགུལ་སྤེལ་དགོས་རྒྱུ་མཚན་ད་གཙོ་ཆེ་ཤོས་རྒྱ་ནག་གཞུང་གི་ཆབ་སྲིད་ཁོ་རང་བར་ཡ་ཅིག་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། 87གི་9 པའི་21ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་རིའི་གྲོས་ཚོགས་ནང་ལ་ཞི་བའི་དོན་ཚན་ལྔ་གསུངས། དེ་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་ཚད་ལས་འདས་པའི་ཨ་ནི་སྐུར་འདེབས་དང་ཨ་ནི་ཅིག་ག་ཟེར་རེད། ད་ཅིག་ག་ཟེར་རེད། མཚན་སྨད་ཞུ་ཡ་དེ་ལ་རྐྱེན་གཅིག་དེ་རེད། གཉིས་ནས་ཨ་ནི་ཅིག་རྒྱ་ནག་གཞུང་གིས་བོད་ནང་ལ་ཆོས་དད་རང་མོས་ཡིན་ཟེར་གྱི་ཡོད་རེད། དེ་ལས་ཡིན་པའི་ནས་ཅིག་ད་རང་སྐབས་དེ་དུས་ག་ལ་ད་ཅིག་སོ་སོ་གྲྭ་པ་བྱས་ཡོད་ནས་ཅིག་ཆོས་དོན་ལས་ཁུངས་ཀྱི་བཀའ་འཁྲོལ་ཐོབ་དགོས་ཡ། ད་དེ་འདྲ་ཅིག་ད་སྒོ་བརྒྱུད་དགོས་ཡ། ངོ་ཤེས་བརྒྱུད་དགོས་ཡ། དེ་འདྲས་ཅིག་ཡོད་རེད། ད་ག་ནང་བཞིན་ཅིག་དགོན་པའི་ནང་བསླབ་པ་སློབ་གཉེར་བྱེད་པའི་སྐབས་ལ་ཡིན་པའི་ནས་གཙོ་ཆེ་ཤོས་ད་ཅིག་སོ་ད་ཅིག་བླ་མ་ཚོ་གསུང་ཆོས་གནང་པའི་སྐབས་ལ་ནས་ཆོས་དོན་ལས་ཁུངས་བརྒྱུད་བྱས་ལ་ཡ་ནི་ཅིག་བཀའ་འཁྲོལ་ཞུ་དགོས་ཡ། ད་ཨ་ནི་དེ་འདྲའི་གི་ད་ཅིག་གནས་ཚུལ་མང་པོ་ཅིག་ལ་བལྟས་ཡོང་དུས་ག་ལ་རང་བཞིན་གྱི་རང་དབང་མེད་པ་ཅིག་ཨ་ནི་དེའི་སྒང་ལ་ཡ་ཨ་ནི་ཅིག་མི་རིགས་ཀྱི་དབྱེ་འབྱེད་ཤུགས་ཆེན་པོ་ཡོད་བསྡད་པ། ལྷག་པར་དུ་ཨ་ནི་ད་གཞོན་སྐྱེས་ཚོའི་ནང་ལོགས་ལ་ཡ་ཨ་ནི་ཅིག་དགོན་པ་ཁག་གཏོར་སྐྱོན་བཏང་པ་དང་སྐུ་གསུང་ཐུགས་རྟེན་གཏོར་སྐྱོན་བཏང་པ་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ལ་དབྱེ་ཞིབ་བྱས་ཡོང་དུས་ག་ལ་ཨ་ནི་རྒྱ་ནག་གཞུང་གིས་བོད་ལ་ཨ་ནི་ཅིག་མ་ད་བདག་བཟུང་བྱས་པ། བཙན་འཛུལ་བྱས་པ། བོད་དེ་ཨ་ནི་རྒྱལ་རབས་ལོ་རྒྱུས་ནང་ལ་རང་བཙན་གྱི་རྒྱལ་ཁབ་ཡིན་པ། ད་དེ་འདྲའི་གི་གནས་ཚུལ་ཅིག་རིམ་པས་རིམ་པས་ཧ་གོ་དོན་རྟོགས་ཡོང་དུས་ག་ལ་ད་དངོས་གནས་འཐབ་རྩོད་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ཟེར་བྱས་ལ་ཡ་ཨ་ནི་ཅིག་ལས་འགུལ་སྤེལ་ཡ་ཡིན་མིན་ནས་ཆ་བཞག་ནས་འདུག་ཟེར་བྱས་སྤེལ་བསྡད་ཀྱི་ཡོད་རེད། བྱས་ཙང་དེ་གཏན་ཚིགས་བྱས་ནས་ད་དེ་ནས་བྱས་བྱས་ཅིག་གི་1987 9 པའི་27ནས་མར་བརྩིས་ནས་ད་ལྟ་བར་དུ་ཆ་བཞག་ནས་ཨ་ནི་ལས་འགུལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་ལ། རང་ལུས་མེར་སྲེག་བཏང་ཡ་ངས་མང་པོ་ཞེ་པོ་བྱུང་གི་རེད། དེའི་ནང་ལོགས་ནས་ད་ང་ཚོས་ཕར་རྒྱབ་བཤིག་བརྒྱབ་བྱས་ཅིག་བསམ་བློ་ཡག་པོ་བཏང་བྱས་ཅིག་བྱས་བཞག་ལྟ་ཡོང་གི་ན་སྤྱི་ཟླ་3 པ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་ནང་ལོགས་ལ་འཐབ་རྩོད་ཀྱི་ཟླ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། 1959 སྤྱི་ཟླ་3 པའི་ཚེས་པ་10 ལ་ཡ་མི་མང་གྱེན་ལངས་ཀྱི་ལས་འགུལ་དེ་རེད། སྤྱི་ཟླ་3 པ་ཆགས་བསྡད་ཀྱི་ཡོད་རེད། དེ་ནས་88 ཀྱི་སྤྱི་ཟླ་3 པའི་ཚེས་པ་5 དེ་རེད། 89 3 པའི་ཚེས་པ་5 དེ་རེད། ད་ག་ནང་2008 ཀྱི་སྤྱི་ཟླ་3 པའི་ཚེས་པ་10 དེ་རེད། བྱས་ཙང་དེ་ཡིན་དུས་ག་ང་རང་ཚོས་ཅིག་ཉེ་བའི་ལོ་50 ཙམ་ཅིག་ད་59 ད་དེ་ད་ལྟ་བར་དུ་བརྩིས་ན་59 རེད། ད་ཅིག་ལོ་ངོ་59 གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་སྤྱི་ཟླ་3 པ་དེ་ཨ་ནི་ཞེ་དྲག་གི་ང་ཚོས་ཅིག་འཐབ་རྩོད་ཀྱི་ཟླ་བ་ལྟ་བུ་ཅིག་ལབ་བཞག་པ་ཡིན་ན་མ་འགྲིག་པ་དེ་མི་ཡོད་འགྲོ། ད་དེའི་བརྒྱུད་ལོ་དེ་ད་བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་སྤྱི་ཟླ་3 པ་དེ་རྣོ་ངར་གྱི་ཟླ་བ་ཞེས་བྱས་ངོས་འཛིན་ཅིག་གནང་གི་ལ། སྤྱི་ཟླ་3 པ་དེའི་ནང་ལོགས་ལ་བོད་ནང་ལོགས་ལ་ད་དམ་དྲག་ཆེ་ཤོས་ཀྱི་ཟླ་བ་དེ་ཆགས་ཀྱི་ཡོད་པ་ཅིག་ཡིན་དུས་བོད་ས་ཡོངས་ནང་ལོགས་ལ་ད་སྤྱི་ཟླ་3 པའི་ནང་ལོགས་ལ་གཟབ་གཟབ་བྱེད་དགོས་ཀྱི་འདུག་སྤྱི་ཟླ་3 པའི་ནང་ལོགས་ལ་དམ་དྲག་ཆེ་ཤོས་རེད་ཞེས་བྱས་ཚང་མས་ཡང་རྣོ་ངར་གྱི་ཟླ་བ་ཞེས་བྱས་གསུང་སྲོལ་ཅིག་འདུག་ཨང་། ད་ག་རང་རེད། ད་སྤྱི་ཟླ་3 པ་རྒྱ་ནག་གཞུང་རང་ཚོ་ཡིན་པས་ནས་སྤྱི་ཟླ་3 པ་ཟིན་ཡོང་དུས་ག་ལ་རང་བཞིན་གྱི་དོགས་ཟོན་བྱེད་ཡ། ད་དཔེར་ན་ཉེ་ཆར་འདྲ་བོ་ཆ་བཞག་ན་སྤྱན་སྔ་མཆོད་པའི་སྐབས་ལ་ད་ཅིག་ལྷ་སའི་གཙུག་ལག་ཁང་རེད། ད་ག་ནང་བཞིན་སྐུ་ཕུང་མི་གི་སྤྱན་སྔ་མཆོད་པ་རེད། དེ་ཚོའི་སྐབས་ལ་ད་དམག་མི་ཕོན་ཆེན་པོ་ཞེ་པོ་ཅིག་བཀྲམ་བྱས་ད་དངོས་གནས་ཅིག་མི་མང་ཅིག་མཆོད་མཇལ་ཞུ་མཁན་དང་མཆོད་པ་མཇལ་མཁན་ལས་ཨ་ནི་ཅིག་དམག་མི་དེ་ཚོ་ཨ་ནི་དཔེ་རུ་སྒྲིག་སྒྲིག་བྱས་པའི་གྲངས་ངོམ་དེ་འགྲོ་བསྡད་པ་དེ་གྲངས་ཀ་མང་ང་ཡོད་བསྡད་པ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ད་དེ་གི་ག་རེ་སྟོན་གྱི་ཡོད་རེད་ཟེར་ན་རྒྱ་ནག་གཞུང་ཁོ་རང་ཚོ་ཆ་བཞག་པ་ཡིན་ན་སྤྱི་ཟླ་3 པ་དེ་ཁོ་ཚོའི་ངོས་ནས་ཆ་བཞག་ན་དོགས་ཟོན་བྱེད་དགོས་པ་ཆགས་ཀྱི་ཡོད་རེད་ལ། ང་རང་ཚོ་ཅིག་བོད་པ་ཚོའི་ངོས་ནས་ཆ་བཞག་སྤྱི་ཟླ་3 པ་དེ་དུས་ནམ་ཡང་བརྗེད་ཡ་མེད་པ་ཅིག་ད་མང་པོ་ཅིག་གིས་གསུམ་བཅུའི་དུས་དྲན་སླེབས་ཡོང་དུས་ག་ལ་ཨ་ནི་ཅིག་པའི་གསུམ་བཅུའི་དུས་ཆེན་ཟེར་གི་མིང་བཏགས་ཡ་བཟོ་འདྲ་འདྲ་པོ་དེ་འདྲ་དང་ཨ་ནི་གསུམ་བཅུའི་དུས་དྲན་སྐབས་ལ་ཡ་ཨ་ནི་དེ་གའི་ཅིག་གཞུང་འབྲེལ་མཛད་སྒོ་ཚོགས་ཨ་ནི་དེ་ནས་རྐྱེན་དེ་དེའི་ཉིན་མོ་དེ་ལ་གུང་སེང་གི་རྣམ་པའི་བཟོ་འདྲ་དགོངས་པ་བཞེས་བསྡད་མཁན་དེ་འདྲ་ཡོད་འདུག་དེ་ཚོ་ཅིག་བསམ་བློ་ཞིག་བཏང་བསྡད་ན་ལས་རྒྱུ་འབྲས་ལ་འགྲོ་ཡ་མེད་མགྱོགས་ཀྱི་རྣམ་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་བྱས་ཙང་དེ་ཡིན་དུས། ག་དུས་ཡིན་པས་ན་ང་ཚོས་སྤྱི་ཟླ་3 པ་འདི་ང་རང་ཚོ་གི་རྒྱལ་རབས་ལོ་རྒྱུས་ནང་ལ་འཐབ་རྩོད་ཀྱི་ཟླ་བ་ཆགས་ཡོད་རེད། དེའི་གི་དུས་ཚོད་འདི་བརྒྱུད་དེ་ལ་ཡ་ཨ་ནི་འཐབ་རྩོད་མང་པོ་ཞེ་པོ་ཅིག་ཡོད་རེད་ལ། ད་ག་ནང་བཞིན་ཅིག་བཙོན་ཁང་ལ་ཚུད་ཡ་རེད། མནར་གཅོད་ཕོག་ཡ་རེད། ཉེས་རྡུང་ཕོག་ཡ་རེད། ཨ་ནི་ཅིག་དེ་ཉེས་རྡུང་དེའི་འོག་ནས་ཨ་ནི་ཅིག་འདས་གྲོངས་ཕྱིན་ཡ་རེད། ད་དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་དུས་ག་ལ་དངོས་གནས་ཅིག་ཕྱོགས་གཅིག་ནས་ག་ཚོད་རེད་རྗེས་དྲན་བྱེད་དགོས་ཡ། ཕྱོགས་གཉིས་ནས་འཐབ་རྩོད་དེ་མུ་མཐུད་ནས་བྱེད་དགོས་ཡ། ཕྱོགས་གསུམ་ཞིག་ནས་ང་ཚོས་དེའི་གི་ད་ཅིག་རྒྱལ་གཅེས་དཔའ་བོ་ཁོང་རྣམ་པ་ཚོ་གི་ཨ་ནི་ལ་ཡ་རྗེས་དྲན་ཞུ་ཡ་དང་ཨ་ནི་ཅིག་མཆོད་འབུལ་བྱེད་ཡ་མྱ་ངན་ཞུ་ཡ་དེ་འདྲའི་གི་ཐོག་ལ་ཡ་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་ཅིག་ཨ་ནི་ཅིག་གུང་སེང་གི་རྣམ་པའི་བཟོ་འདྲ་ཨ་ནི་དུས་ཆེན་གྱི་རྣམ་པའི་བཟོ་འདྲ་ཅིག་ལ་ཡ་དགོངས་པ་བཞེས་བསྡད་པ་ཡིན་ན་ཏོག་ཙམ་ཅིག་དངོས་གནས་ལས་རྒྱུ་འབྲས་ལ་མ་འགྲོ་ཡག་བཟོ་འདྲ་ཆགས་ཀྱི་འདུག་བསམ་གྱི་འདུག་ལགས་སོ། ད་ལྟ་ད་ང་ཚོའི་ལེ་ཚན་ནང་ལོགས་ལ་སྐུ་ཞབས་ངག་དབང་འོད་འབར་ལགས་ཀྱིས་ཡང་ལོ་ངོ་30འི་སྔོན་ལ་ཐོན་པའི་ད་བོད་ཀྱི་རྒྱལ་ས་ལྷ་སའི་ཨ་ནི་ངོ་རྒོལ་གྱི་ལས་འགུལ་དེ་ཡང་ཕྱིར་དྲན་དང་དབྱེ་ཞིབ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས། ད་ད་ལྟ་ནི་ང་ཚོའི་ལེ་ཚན་དེ་ད་ག་མཇུག་སྒྲིལ་གྱི་ཡིན་ལ། གོང་ཞུས་ཀྱི་ལེ་ཚན་འདི་སྒྲ་འཇུག་ཞུ་རོགས་གནང་མཁན་སྐལ་བཟང་ལྷ་མོ་ལགས་དང་ལེ་ཚན་ངོ་སྤྲོད་ཞུ་མཁན་སྒྲོལ་དཀར་ཡིན། གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། མ།